མོ་དང་། སྒོར་མོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་འདི་ཉིད་ལྡན་དེས། ཉན་ཐོས་རྣམ་ཐར་ཇི་སྙེད་དུ། ཀུན་ཇི་བཞིན་དུ་བ་ལེན་པ། འགྲོ་དང་རྗེས་འགྲོ་ཉོན་མོངས་གཉིས་སྣང་ལས་ཀྱི་རྒྱ་མཚོ་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རིན། ཐུགས་ནི་དག་ཅིང་ས་བཅུ་ཐུགས་སུ་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་དབང་ཀུན། ཆོས་གྲགས་10་དང་12། ཡང་ལ་འདུད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་ཕྱག་འཚལ་ལོ། སྨ་ར་བ་ཙ་ན་དྷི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 ། ཙན་དན་རྒྱུན་གྱི་རྒྱལ་རབས་ཟེར་གྱི་བདག་བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་བློ་གྲོས་འབར་བའི་ནོར་བུ་འཚོལ་དུས་སུ། གང་ཚེ་ཟླ་བ་ཐུབ་པའང་ཅུང་ཟད་བྲེལ་བ་དུ་སྣང་ཡང་། མགོན་པོ་འཇམ་དབྱངས་ཀྱིས་མི་དབང་ཡང་མཐོང་བར་ཤོག། དེ་རིང་ཤོག་གྲངས་42་ལ་རེད་ཤག། ད་བསླབ་པ་གསུམ་གྱི་ནང་ལས་ཚུལ་ཁྲིམས་ཀྱི་བསླབ་པ་དེ་འགྲོ་ཚར་བ་བྱས། ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་། སོ་ཐར་རིགས་བརྒྱད། ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་སྔགས་ཀྱི་སྡོམ་པ། ད་དེ་ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་རེད། ད་དེ་རིང་གི་དེ་བསླབ་པ་གསུམ་གྱི་ནང་ལས་གཉིས་པ་དེ། ད་ཏིང་ངེ་འཛིན་གྱི་བསླབ་པ་ཟེར་གྱི་འདུག་ཨང་། ནམ་རྒྱུན་ང་ཚོ་ཞི་གནས་སྒྲུབ་དགོས་རེད། སྒོམ་རྒྱག་དགོས་རེད་ཟེར་གྱི་འདུག་ཨ། ད་འདི་ཆགས་བསྡད་ཡོད་རེད། ད་འདི་གི་ནང་ལས་ད་མཐོང་དགོས་རེད། ད་ཞི་གནས་སྒྲུབ་སྟངས་དང་གཅིག་ཡོད་རེད་བ། ང་ཚོ་ཁ་འདོན་དགེ་སྦྱོར་བྱེད་དུས་བ་ལ། སེམས་པ་ཕར་ཚུར་གཡེང་འགྲོ་མཁན་ཅིག་ཡོད་རེད་བ། ད་འདི་མེད་པ་བཟོ་ཡ་གི་ད་བློ་དེ་ཏིང་ངེ་འཛིན་ཟེར་ལབ་པ་རེད། སྤྱོད་འཇུག་ནང་ལ་འདི་གསུང་གི་ཡོད་རེད། ད་ངས་ཁྱོད་ཚོ་ལ་ལབ་དགོས། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་སྤྱད་བྱས་ཀྱང་ཟེར། སེམས་ཤིང་གཡེང་བར་བྱེད་ན་ནི། དེ་ཉིད་རིག་པ་དོན་མེད་འགྱུར་ཟེར་ལ། ག་རེ་ལབ་དགོས་རེད་ཟེར་ན། སྔགས་ད་དེ་སྤྱིར་བཏང་གི་ཡང་རྦད་དེ་ད་དོན་མེད་པ་ཆགས་རེད་ཟེར་ལབ་དགོས་མ་རེད་ད། སྔགས་བགྲང་ཡ་དང་ཁ་འདོན་བྱས་བཟླས་བརྗོད་དང་ནི་ཨ་ནི་པའི་ཕྱག་འཚལ་ཡ་དང་དཀའ་ཐུབ་ཟེར་ནི་ཅིག་མང་པོ་ཅིག་བྱས་པས་ན་ཟེར་ལབ་རེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་པོ་བར་དུ་ལ་བྱས་པས་ན་ཡང་ཟེར། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་དེ་ལ་མ་གནས་པ་བྱས་སེམས་དེ་གཞན་དག་ལ་འགྲོ་བསྡད་པ་ཡིན་ན། ཨ་ནི་དོན་དག་མེད་པ་ཆགས་རེད་ད་ཟེར་ལ་རེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བར་བྱེད་ན་ནི། དེ་ཉིད་རིག་པ་དོན་མེད་འགྱུར། དོན་དག་མེད་པ་ཆགས་འགྲོ། ད་ཕན་ཡོན་ཞེ་པོ་ཞེ་པོ་ཡོད་མ་རེད་གསུང་གི་རེད། དེ་བྱས་ན་སེམས་ལ་འགྱུར་བ་བཏང་ཡ་དེ་རེད། ད་ཡིན་མིན་ཕན་ཡོན་ད་ཡོད་རེད་ཡང་། བཟང་སྤྱོད་ཀྱི་སྨོན་ལམ་གྱི་ནང་ལ་ཡང་ཕན་ཡོན་ཡོད་རེད། ད་ཡང་ཁ་འདོན་བྱས་པའི་ཕན་ཡོན་དེ་བཟང་སྤྱོད་སྨོན་ལམ་ནང་ཡོད་རེད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་གཏོང་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་བསམ་མི་ཁྱབ་ཟེར་ལ་རེད། ད་ཅི་ད་གཉིས་ཆ་བཤད་དགོས་རེད་བ། ཕར་ཕྱོགས་དེ་པའི་སྒོམ་རྒྱག་སྟངས་ཐོག་ལ་བཤད་དགོས་རེད། སྒོམ་རྒྱག་ཡ་གི་སེམས་རྩེ་གཅིག་པ་དེ་མེད་སོང་ན། ཨ་ནི་སེམས་པ་རྩེ་གཅིག་པ་གནས་པའི་གི་ཕན་ཡོན་དེ་ཡོད་མ་རེད་ད་ལ། ད་བཟང་སྤྱོད་ནང་གི་དེ། བཟང་སྤྱོད་དེ་སྨོན་ལམ་གྱི་རྒྱལ་པོ་ཡིན་ལབ་དགོས་རེད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ལག་པས་འཆང་བ་ཟེར། འཆང་བ་ཟེར། འཆང་བ་དང་ནི་གཏོང་དང་ཟེར་དུས་བ་ལ་དོན་དག་ཧ་མ་གོ་བ་མ་སྐྱོར་བཤད་པའི་ནང་ཟེར་ན། འཆང་བ་དང་ནི་གཏོང་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་དེ། རྣམ་སྨིན་དེ་ལ་བསམ་གྱིས་མི་ཁྱབ་པ་རེད། སངས་རྒྱས་ཀྱི་བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཐེ་ཚོམ་ཁྱོན་ནས་ཡོད་མ་རེད་ད་གསུངས་ཞོར་ཡང་ཡོད་རེད་ད་དེ། ཨ་ནི་འཕགས་བསྟོད་ཀྱི་གཞུང་དེ་ལ་ཡོད་རེད་བ། ཀློག་གམ་ཐོས་སམ་དྲན་པ་དེས་ཀྱང་། སྡིག་པའི་དྲི་མ་རྣམས་དག་ཅིང་། གྲུ་འཛིན་ཞིང་དུ་རྒྱལ་བ་མཆོག་རབ་སྤྱན་རས་གཟིགས་ཀྱི་རྗེས་སུ་ཤོག་ཟེར་ལ་རེད་བ། འཕགས་བསྟོད་དེ་ཀློག་པ། ཨ་ནི་གཞན་གྱིས་ཀློག་བསྡད་པ་དེ་ཐོས་པ། ཀློག་པ་ཐོས་སམ། ཨ་ནི་སོ་སོ་གི་ཡིད་ལ་དྲན་པ། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དང་ཕན་ཡོན་ཐོབ་པ་ཡིད་ལ་དྲན་པ་ཙམ་གྱིས་ཡང་སྡིག་པའི་དྲི་མ་རྣམ་པར་དག་འགྲོ་གི་རེད་གསུང་གི་རེད། ད་སྤྱོད་འཇུག་ནང་གི་དེ་ད་སྤྱིར་བཏང་སྒོམ་རྒྱག་མཁན་ཅིག་ཡོད་རེད་བ། སེམས་རང་ལ་སྒོམ་རྒྱག་མཁན། ད་དེ་ལ་སེམས་གཡེང་རྒྱུ་ཡོད་མ་རེད་གསུང་གི་རེད། ཡ་དེ་འདྲ་བྱས། ད་ཏིང་ངེ་འཛིན་གྱི་བསླབ་པ་གང་ལྟར་གཉིས་ཆ་བཤད་ཤོར་བ། སེམས་རྩེ་གཅིག་ཏུ་མ་གནས་པ་ཡིན་ན་ཉེས་པ་ཡོང་ང་གཅིག་དང་། ཡང་གཅིག་ཁ་འདོན་དགེ་སྦྱོར་བྱས་ནས་དད་པ་རྩེ་གཅིག་པ་ཡིན་ན་ཕན་ཡོན་ཡོང་ཡ་ཅིག་ཡོད་རེད་བ། དེ་གཉིས་ཆ། བཟང་སྤྱོད་ནང་གི་དེ་སངས་རྒྱས་བཟང་སྤྱོད་དེ། སངས་རྒྱས་ཀྱི་གསུང་རང་རེད་ད། སྨོན་ལམ་གྱི་རྒྱལ་པོ་ཟེར། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། མདོ་ལས་སྨོན་ལམ་ཆེན་མོ་དགུ་གསུངས་རེད་ཟེར་ལ་རེད། བཅུ་པོ་གི་ནང་ལ། དབུ་མ་དགོངས་པ་རབ་གསལ་གྱི་ནང་ལ། སྨོན་ལམ་ཆེན་མོ་དགུ་གི་ནང་ལས་བཟང་སྤྱོད་སྨོན་ལམ་དེ་སྨོན་ལམ་གྱི་རྒྱལ་པོ་རེད་ཟེར་གསུངས་ཡོད་རེད། བཟང་སྤྱོད་ཀྱི་སྨོན་ལམ་གྱི་ནང་ལས་ཡང་འཕགས་པ་འཇམ་དཔལ་གཞོན་ནུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་ཡ་གི་ཚིག་རྐང་གཉིས་པོ་དེ་རེད་གསུངས་ཤོར་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། ཟེར་གྱི་འདུག་བཟང་སྤྱོད་སྨོན་ལམ་གྱི་རྒྱལ་པོ་ཆགས་ཡ་དེ་ཚིག་དེ་གཉིས་ཡིན་གསུང་གོ། ད་གང་ལྟར་འདི་གཉིས་ཁ་འདོན་དགེ་སྦྱོར་བྱས་ཀྱི་སྐྱོར་བས་ན་དཔེ་མི་སྲིད་ཀྱི་ཕན་ཡོན་ཆེན་པོ་ཡོད་གསུང་གོ། སོ་སོ་གི་དགེ་རྩ་གང་བསགས་པ་དེ། སོ་སོ་གི་སྨོན་ལམ་རྒྱག་མ་ཤེས་པས་ན་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པའི་དགེ་བ་བསགས་ནས་སྨོན་ལམ་རྒྱག་པ་དེ་ནང་བཞིན་ཅིག་གྱུར་པར་ཤོག་ཟེར་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་ལ་ཡག་ཤོས་བྱུང་ན་དེ་འདྲ་དེ་འདྲའི་བསམ་བློ་བཏང་དགོས་རེད། ངེད་ཀྱི་ཕྱག་འཚལ་ཡ་དང་སྨོན་ལམ་རྒྱག་ཡ་དེ་ཚང་མ་རྒྱལ་བ་རིན་པོ་ཆེ་གི་ཐུགས་སྨོན་སྐྱབས་འཇུག་ག་ལ་གནང་གི་ཡོད་ན་དེ་ནང་བཞིན་ཅིག་གྱུར་པར་ཤོག་ཟེར་བསམ་བློ་བཏང་པས་ན་ད་ཕན་ཡོན་དཔེ་ཆེན་པོ་རེད། ད་འདི་ལག་ལ་ཨ་ནི་སོ་སོ་གི་སྨོན་ལམ་རྒྱག་མ་ཤེས་ན་འགྲིག་གི་བ་རེད། ད་དེའི་བྱས་གཉིས་པ་ཨ་ནི་ལྷག་པའི་བསླབ་པ་གསུམ་གྱི་ནང་ལས་གཉིས་པ་ཏིང་ངེ་འཛིན་གྱི་བསླབ་པ་ནི་ཟེར། ད་ལྷག་པའི་བསླབ་པ་ཟེར་ལབ་དགོས་ཡ་དེ་ཕྱི་རོལ་པ་ལ་ཏིང་ངེ་འཛིན་ཡོད་རེད་ཟེར་ལབ་རེད། ཡིན་ནའང་ལྷག་པ་ཟེར་ཡ་དེ་ཕྱི་རོལ་པའི་ཏིང་ངེ་འཛིན་དེ་ལས་ནང་པ་སངས་རྒྱས་པའི་གི་ཏིང་ངེ་འཛིན་དེ་ལྷག་པ་རེད་ད་ཟེར། ལྷག་པའི་བསླབ་པ་ཟེར། བསླབ་པ་ཟེར་དུས་པ་སོ་སོ་གི་སྦྱང་ཡ་དེ་རེད་བ། བསླབ་བྱ་སློབ་སྦྱོང་བྱས་ཏེ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་རེད། སེམས་ད་ཏིང་ངེ་འཛིན་གྱི་དམིགས་པའི་གི་དོན་དག་དེ་ཤེས་དགོས་རེད། ད་དེ་ཏིང་ངེ་འཛིན་གྱི་དམིགས་པ་ཟེར་གང་དག་ཅིག་དགོས་རེད་ཟེར་ན། སེམས་དགེ་བའི་དམིགས་པ་གང་རུང་ལ་མི་གཡེང་བར་རྩེ་གཅིག་ཏུ་གནས་པ་དེ་ལ་ཏིང་ངེ་འཛིན་ཟེར། ད་ཏིང་ངེ་འཛིན་ཟེར་དེ་གང་དག་ཅིག་དགོས་རེད་ཟེར་ན། སྤྱིར་བཏང་མི་དེ་འདྲའི་ཐ་མལ་ཐོ་མལ་འདྲ་བོ་དང་ཡིན་ས་ཕོ་ཟེར་འདྲ་བོ་དེ་འདྲའི་ཡང་ཅིག་དེ་འདྲའི་ཆེ་འདྲ་ཡོད་རེད། ཕོ་དང་དུ་བ་ལ་དཔེ་མིག་ལྟ་ས་ཅིག་ལ་ལྟ། ཨ་ནི་ཡིན་བསྡད་དེ་ཡིན་དེ་རེད། དེ་འདྲ་ལ་ཏིང་ངེ་འཛིན་ལབ་ཀྱི་མ་རེད་ད་ལབ་དགོས་རེད། ཏིང་ངེ་འཛིན་ཟེར་དང་བརྩོན་འགྲུས་ཟེར་དུ་བ་ཚང་མ། སེམས་དེ་དགེ་བ། དགེ་བའི་གི་དམིགས་པ། ད་སྐུ་ལ་དམིགས་ཀྱི་ཡོད་ན་འདྲ། ཨ་ནི་སོ་སོ་གི་བླ་མ་སྒོམ་གྱི་ཡོད་ན་འདྲ། ཞི་གནས་སྒྲུབ་སའི་གི་དམིགས་པ་གང་དག་ཅིག་ལ་དམིགས་ཀྱི་ཡོད་ན་ཡང་སེམས་དེ་ལ། དགེ་བའི་གི་དམིགས་པ་གང་རུང་ཅིག་ལ་དམིགས་ནས་ཨ་ནི་མི་གཡེང་བར་རྩེ་གཅིག་ཏུ་གནས་པ་དེ་ལ་ཏིང་ངེ་འཛིན་ཟེར་གྱི་རེད་གསུང་གོ། དེ་རྩེ་གཅིག་ཏུ་གནས་པ་དེ་ཉིད་གོམས་པ་ལ་བརྟེན་ནས་ཨ་ནི་ག་རེ་ཐོབ་ཀྱི་རེད་ཟེར་ན་བསམ་གཏན་བཞི། གཟུགས་མེད་བཞི་ཟེར་ད་ཡོད་རེད། ད་ཁམས་གོང་མ། གཟུགས་དང་གཟུགས་མེད་ཟེར། གཟུགས་དང་གཟུགས་མེད་ཟེར་ཏེ་ང་ཚོ་འདོད་པའི་ཁམས་རེད་བ། ཨ་ནི་འདོད་པའི་ཁམས་ལ་ཡང་ཨ་ནི་གཟུགས་ཀྱི་ཁམས་ལ་བསམ་གཏན་བཞི་ཡོད་རེད། གཟུགས་ཀྱི་ཁམས་ཀྱི་གོང་ལ་གཟུགས་མེད་ཀྱི་ཁམས་ཟེར་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པའི་སྲིད་རྩེ་ཟེར་ཅིག་གི་བཞི་ཡོད་རེད། དེའི་དངོས་གཞི་ཐོབ་ཀྱི་རེད་གསུང་གི་རེད། དེ་ལས་གོམས་ནས་མཐར་གོམས་པ་ཡོངས་སུ་རྫོགས་པ་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པར་གྱུར་གྱི་རེད། ད་བསམ་གཏན་གྱི་ཕར་ཕྱིན་ཟེར་ཕ་རོལ་ཏུ་ཕྱིན་པ་ཟེར་ཏེ། སངས་རྒྱས་ས་ལ་མ་གཏོགས་ཡོད་མ་རེད་ཟེར་ལ་རེད། ཕ་རོལ་ཏུ་ཕྱིན་པ་ཟེར་གྱི་ཡོད་རེད་བ། ང་ཚོའི་རྒྱུད་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཡོད་རེད་མ་གཏོགས་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ཡོད་མ་རེད། ང་ཚོའི་རྒྱུད་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་མ་གཏོགས་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡོང་། ཕ་རོལ་ཏུ་ཕྱིན་པ་ལབ་དུས་བ་ལ་ཁོའི་ཕ་རོལ་ཏུ་ཕྱིན་པ་སངས་རྒྱས་ཀྱི་ཕྱིན་ཚར་བ་ལ་གོ་དགོས་ཀྱི་རེད། ཕྱིན་ཟེར་གྱི་ཡོད་རེད་བ། འགྲོ་ཚར་བ་ཅིག་ད། འགྲོ་ཚར་བ་ཅིག་འཁོར་བ་ལས་ཕར་སངས་རྒྱས་ས་ལ་འགྲོ་ཚར་བ་ཅིག་ལ་གོ་དགོས་རེད། ཕ་རོལ་ཏུ་ཕྱིན་པ་ཟེར་གྱི་འདུག་དེ་ལ་ངོ་བོའི་སྒོ་ནས་ས། ད་ཏིང་ངེ་འཛིན་དེ་ལ། ཏིང་ངེ་འཛིན་ཡིན་པ་གཅིག་ལ་མི་འདྲ་བ་ག་ཚད་ཟེར། ངོ་བོའི་སྒོ་ནས་དབྱེ་བ་ཟེར་ཏིང་ངེ་འཛིན་ཡིན་པ་བཞིན་པ་ཡིན་བཞིན་དུ་ཁོ་རང་ལ་དབྱེ་བ་བཞག་དགོས་རེད། དེ་ལ་ངོ་བོའི་སྒོ་ནས་དབྱེ་ན། འཇིག་རྟེན་པའི་ཏིང་ངེ་འཛིན་དང་འཇིག་རྟེན་ལས་འདས་པའི་གི་ཏིང་ངེ་འཛིན་གཉིས་ཡོད། ད་འཇིག་རྟེན་པའི་ཏིང་ངེ་འཛིན་ཟེར་འདི་རེད། ནང་པ་སངས་རྒྱས་པ་ན་ཚོགས་ལམ་དང་སྦྱོར་ལམ། ད་གང་ལྟར་འཕགས་པའི་གི་དགོངས་པ་བདག་མེད་པ་དོན་མངོན་སུམ་དུ་མ་རྟོགས་བསྡད་པའི་གི་གང་ཟག་རྒྱུད་ཀྱི་དེ་ལ་འཇིག་རྟེན་པའི་ཏིང་ངེ་འཛིན། ད་ཕྱི་རོལ་པའི་རྒྱུད་ལ་ཡོད་རེད་བ། འཇིག་རྟེན་པའི་ཏིང་ངེ་འཛིན་ཟེར་ཏེ། འཇིག་རྟེན་ལས་འདས་པའི་གི་ཏིང་ངེ་འཛིན་ཟེར་དུས་བ་ད། བདག་མེད་པའི་དོན་མངོན་སུམ་དུ་རྟོགས་པ་འཕགས་པའི་གང་ཟག་དང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གནས་པའི་གང་ཟག་རྒྱུད་ལ་ཡོད་བསྡད་པ་དེ་ལ་འཇིག་རྟེན་ལས་འདས་པའི་གི་ཏིང་ངེ་འཛིན་ཟེར་ལབ་དགོས་རེད། དེ་དག་སྒྲུབ་པ་ལ་ས་རྒྱལ་སྲས་ཤིན་ཏུ་བདེ་བའི་ད་ཞི་བ་ལྷ་གིས་མཛད་པའི་ཨ་ནི་སྤྱོད་འཇུག་ཨཱརྱ་ས་ཡ་ཨ་བ་ཏཱ་ར་ལས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ། ཞི་གནས་ཟེར་ཏེ་སེམས་དམིགས་པ་རྩེ་གཅིག་ཏུ་ལ་གནས་པ་བྱས། ལྷག་མཐོང་ཟེར་ཏེ་དམིགས་པ་འདིའི་ངང་ནས་ཨ་ནི་སོ་སོ་གི་གང་ལ་དམིགས་རྟེན་བྱེད་ས་དེ་ལ་ད་གང་ལྟར་དཔྱད་པ་བྱེད་ཐུབ་མཁན་ཅིག་ལ་ལྷག་མཐོང་ཟེར་ལབ་དགོས་རེད། ཞི་གནས་དང་ལྷག་མཐོང་ཞི་ལྷག་ཟུང་འབྲེལ་ཟེར་ལབ་ཀྱི་རེད་བ། ནམ་རྒྱུན་ཞི་གནས་དང་ལྷག་མཐོང་ད་སེམས་དམིགས་པ་གནས་ཡ་འདི་གཉིས་གལ་ཆེན་པོ་རེད། དེ་གཉིས་ལ་བརྟེན་ནས་ཉོན་མོངས་པ་ཨ་ནི་རྣམ་པར་འཇོམས་པ་ཤེས་པ་བྱས་ནས་ཨ་ནི་ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་ནས་དང་པོ་ཞི་གནས་བཙལ། ཞི་གནས་དེ་བསྒོམས་པ་ལ་བརྟེན་ནས་ཨ་ནི་འཇིག་རྟེན་ལ་ཆགས་པ་མེད་པ་ལ་ཨ་ནི་ཁོའི་ཕ་རོལ་ཏུ་ཕྱིན་པའམ་ཐར་པའི་གོ་འཕང་མངོན་དགའ་སྒྲུབ་ཐུབ་ཀྱི་རེད་གསུངས་སོ། དེ་ལ་ཐོག་མར་ཞི་གནས་རྒྱུད་ལ་སྐྱེ་བ་སྐྱེས་ས། ད་ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་ལས་ཐོག་མར་ཞི་གནས་རྒྱུད་ལ་སྐྱེ་དགོས་རེད་ཟེར་ལ། དེ་ནས་ལྷག་མཐོང་རྒྱུད་ལ་སྐྱེ་དགོས་རེད་ཟེར་ལ་རེད། ཞི་གནས་དང་ལྷག་མཐོང་། དེ་ནས་ཞི་ལྷག་ཟུང་འབྲེལ་གྱི་ད་ཞི་གནས་དང་ལྷག་མཐོང་གཉིས་ཆ་རྒྱུད་ལ་སྐྱེ་དུས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྐྱེ་དགོས་ཀྱི་རེད་གསུང་གི་རེད། དེ་ལ་ཐོག་མར་ཞི་གནས་བསྒོམ་པའི་གི་རྒྱུ་མཚན་ནི། ད་ཞི་གནས་སྒོམ་དགོས་པའི་གི་རྒྱུ་མཚན། ཞི་གནས་སྒོམ་ནས་ག་རེ་ཕན་གྱི་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ད་འདི་ལ་སྒོམ་དགོས་ད་དགོས་རྒྱུ་མཚན་འདི་ཡོད་རེད་ད་ཟེར་ལབ་དགོས་རེད། ཞི་གནས་སྒོམ་དགོས་པའི་གི་རྒྱུ་མཚན་ནི། ཐེག་པ་གསུམ་ཟེར་དུས་བ་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་ཟེར་ཐེག་པ་གསུམ་ཟེར་ལབ་དགོས་རེད། ལམ་ཉམས་ལེན་བྱེད་སྟངས་མ་འདྲ་བ་གསུམ་ཡོང་གི་རེད། ད་ང་ཚོ་ནང་པ་སངས་རྒྱས་པ་དེ་ལ། ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་ཞི་གནས་དང་ལྷག་མཐོང་དངོས་སམ་རྗེས་མཐུན་པའི་དཔྱད་འཇོག་སྒོམ་གང་ཡང་རུང་བའི་གི་འབྲས་བུ་ཡིན་ས། ད་ང་ཚོ་སྙིང་རྗེ་དང་ཆགས་པ་མ་བྱང་ཆུབ་ཀྱི་སེམས། བདག་མེད་པ་སྟོང་པ་ཉིད་རྟོགས་པའི་བློ་ཟེར་དང་། ཨ་ནི་ཅིག་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཡོན་ཏན་གང་ཡིན་པ་དེ་དག་ཐམས་ཅད་ཞི་གནས་དང་ལྷག་མཐོང་ཟེར་ཏེ་སེམས་དེ་ད་འདི་ལ་གོ་བ་རེད། ད་ང་ཚོ་དཔེ་ཆའི་ནང་ལ། མངོན་པར་རྟོགས་པ་གང་ཡིན་པ་དེ་དག་ཞི་ལྷག་ཟུང་འབྲེལ་ཟིན་དགོས་རེད་ཟེར་ལ་རེད། དཔེར་ན་ང་ཚོ་ས་ཆ་གཅིག་གི་སྒང་ལ་སྲན་མ་གཅིག་ལག་པའི་ནང་ཡོད་པ་ཡིན་ན་སྲན་མ་དེ་སྐྱེ་བ་བྱེད་པ་ཡ་སྟེར་དགོས་དགོས་ན། ལྟེབ་སེ་གི་ཞིང་ཁ་ཅིག་དགོས་ཀྱི་ཡོད་རེད་བ། ཞིང་ཁ་ཅིག་དགོས་རེད། ད་སེམས་ལ་སེམས་རྟེན་ཟེར་ཅིག་བཤད་དགོས་རེད། ཀུན་རྫོབ་སེམས་བསྐྱེད་དང་། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་གང་དག་ཅིག་ཡིན་པས་ན་ཡང་སེམས་རྟེན་དེ་ལ་ཞི་གནས་དང་ལྷག་མཐོང་གང་རུང་ཅིག་མེད་པ་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་རྡོག་རྡོག་རང་བཤད་བཤད་ཀྱི་ན། ཞི་གནས་དང་ལྷག་མཐོང་རྒྱུད་ལ་མ་སྐྱེས་ན། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་ཟེར་དེ་སྒོམ་ག་ཚད་བརྒྱབ་པས་ན་ད་སྐྱེ་ཡ་ཡོད་མ་རེད་ལ་རེད། ད་ག་འདྲ། སེམས་ལ་སེམས་རྟེན་ཟེར་ཅིག་བཤད་དགོས་རེད། སེམས་རྟེན་དེ་ལ་ཁ་གཞུང་ལ་རྒྱ་ཤུག་བརྟེན་པའི་ཚུལ་ཟེར་དེ་ནི། ས་དེ་ས་དེའི་ངོ་དེ་སྐྱེ་བ་ལ་དགོངས་ཟེར་དེ་ནི་ད་སེམས་རྟེན་ཟེར་བཤད་ཡོད་རེད། ད་སེམས་རྟེན་ཟེར་དེ་རེད་ད། ད་ང་ཚོ་གི་རྒྱུད་ལ་བྱང་ཆུབ་སེམས་ཅིག་སྐྱེ་དགོས་ཀྱི་ཡོད་ན། སྟོང་པ་ཉིད་རྟོགས་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་ན། ད་ཞི་གནས་དང་ལྷག་མཐོང་གཉིས་ད་ངེས་པར་དུ་དགོས་ཀྱི་ཡོད་རེད། ད་ཞི་གནས་དང་ལྷག་མཐོང་གི་སེམས་རྟེན་བྱེད་ཅིག་རྒྱུ་བྱེད་ཅིག་དེ་མེད་ན་སྐྱེ་ཡ་ཁོ་རང་ཡོད་མ་རེད། ད་ཞི་གནས་དང་ལྷག་མཐོང་རང་རྒྱུད་ལ་མ་སྐྱེས་ན་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་ཡ་ཡོད་མ་རེད་ད། བྱང་ཆུབ་སེམས་ཀྱི་སེམས་རྟེན་ཟེར་བཤད་ཀྱི་ཡོད་རེད་ད། ཁྱོད་ཚོ་དེ་ཚོ་གོ་ཡོད་མ་རེད་མ། ད་འདི་ལ་མ་སེམས་རྟེན་ཟེར་གྱི་ཡོད་རེད་བ། ད་འདི་ལས་གསུང་གི་འདུག་བ། ཐོག་མར་ཞི་གནས་སྒོམ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་ལབ་ཀྱི་འདུག་བ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཡོན་ཏན་ཐམས་ཅད་ཞི་ལྷག་དངོས་སམ་རྗེས་སུ་མཐུན་པའི་དཔྱད་འཇོག་གང་རུང་གི་འབྲས་བུ་ཆགས་ཀྱི་རེད་ཟེར་ལབ་དགོས་རེད། ཞི་གནས་བསྒྲུབས་ནས་དཔྱད་སྒོམ་བྱས་པ་ན། ཞི་གནས་བསྒྲུབས་ནས་དཔྱད་སྒོམ་བྱས་པ་ཐམས་ཅད་ཀྱང་ས་རང་རང་སོ་སོའི་དམིགས་པ་གང་ཡིན་ལ། སེམས་གཞན་ལ་མི་གཡེང་བར་འཇུག་པ་ཡིན་པས་དགེ་སྦྱོར་གང་བྱེད་ཀྱི་སྟོབས་ཆེ་ས། ད་ཞི་གནས་བསྒྲུབས་ཚར་བའི་གི་ངང་ལས་སེམས་དམིགས་པ་དེ་ལ་གནས་ནས། ད་ལྷག་མཐོང་གི་ངང་ནས་རང་རང་སོ་སོའི་དམིགས་པ་གང་ཡིན་པ་ད་ཅི་ལབ་ཡ་དེ་རེད། སེམས་གཞན་ལ་མི་གཡེང་བར་འཇུག་པ་དེ་ལ་ད་དགེ་སྦྱོར་གང་བྱེད་ཀྱང་ནི་ཕན་ཡོན་ཆེན་པོ་རེད། ད་ཞི་གནས་སྒྲུབ་སྟངས་དེ་ཤེས་དགོས་རེད། ཞི་གནས་སྒོམ་པ་ལ་ཨཱརྱ་མཻ་ཏྲིས་མཛད་པའི། ག་རེ་སྔགས་དེ་བློ་རེ་ཁག་པོ་རེད། མ་ཧཱ་དེ་བི་བྷག་ད་གང་ལྟར་འདི་ལ་གོ་རེད། ང་ཚོའི་དཔེ་ཆའི་ནང་ལ་ཨུཏྤ་ལའི་གསུང་ཚུལ་དང་། མདོ་སྡེ་རྒྱན་ལས་གསུང་ཚུལ་གཉིས་ཟེར་བཤད་དགོས་རེད། ཞི་གནས་སྒྲུབ་དུས་པ་ལ་བསམ་གཟུགས་སྤྱི་སྡོམ་གྱི་ནང་ལ། ཨུཏྤ་ལའི་གསུང་ཚུལ་ནས་ཟེར། ཨུཏྤ་ཟེར་དེ་རྗེ་བཙུན་བྱམས་པ་མགོན་པོས་མཛད་ཡོད་རེད། རེད་བ། ཨཱརྱ་མཻ་ཏྲི་ཟེར་རྗེ་བཙུན་བྱམས་པ་མགོན་པོ་ལབ་པ། ཨུཏྤ་རྣམས་ཀྱིས་ཉེས་པ་ལྔ་པོ་འདུས་བྱས་ཀྱང་། བརྟན་པའི་རྒྱུ་ལས་བྱུང་བའོ་ཟེར། ད་ཞི་གནས་སྒྲུབ་སྟངས་དེ་ཤེས་དགོས་རེད། མདོ་སྡེ་རྒྱན་ཁ་ཐུག་ལ་མདོ་སྡེ་རྒྱན་དེ་ཡང་རྗེ་བཙུན་བྱམས་མགོན་ཟེར་ཡོད། དེ་ལ་སེམས་གནས་པའི་ཐབས་དགུ་ཟེར་ནམ་རྒྱུན་ཡོངས་གྲགས་བཤད་བསྡད་དེ་རེད། གཅིག་སྲིད་པ་ཧོ་ཐང་ཀ་དེ་ལ་རྟེན་འབྲེལ་ཡན་ལག་12་ཀྱི་རི་མོ་བྲིས་ཤེས་རྒྱུ་ཞིག་འདུག་བ། འོ་དེ་མ་རེད། ད་གླང་པོ་ཆེ་ཅིག་སྤྲེའུའི་སྒང་ལ་འཛེགས་བསྡད་རྒྱུ་ཞིག་འདུག་བ། འོ་ད་དེ་སེམས་གནས་པའི་ཐབས་དགུ་དེ་ལ་བཤད་ཤོག་རེད། གླང་པོ་ཆེ་བྱས། སེམས་གནས་ཐབས་དགུ་པའི་དེ་ལ་བཤད་ཤོག་རེད། ད་ཡིན་ནའི་མཛོད་ཀྱི་ནང་ལ། ཡང་དབུགས་སྟོབས་དབུགས་སྔོན་བྱུང་བ་ཡིས། ཤེས་རབ་གསང་སྔགས་སྤྱོད་ཡུལ་ལོ་ཟེར། ད་ཞི་གནས་སྒྲུབ་སྟངས་དེ་ལ་མ་འདྲ་བ་བཤད་ཀྱིན་ད། དབུགས་བྱུང་བ་ལ་བརྟེན་ནས་ཞི་གནས་སྒྲུབ་དགོས་རེད་གསུང་གི་རེད། ཨ་ནི་སོ་སོ་གི་སྣ་བུག་གཡས་པ་ལས་དབུགས་མར་བཏང་། ཨ་ནི་སོ་སོ་གཟུགས་པོ་ནང་ལས་མར་འགྲོ། ཨ་ནི་སོ་སོ་གཟུགས་པོ་གི་སྟོབས་དང་མཉམ་པའི་གི་མདུན་ལ་མཐོ་གང་གདོང་གང་ཟེར་ཅིང་ཨ་ནི་དེ་ག་ཟེར་འགྲོ་སོང་བསམ། ཨ་ནི་དེ་ལས་ཚུར་བྱས་ཡང་གཟུགས་པོ་ནང་ལ་བྱས་སྣ་བུག་གཡོན་མའི་ནང་ལ་འཇིབ་བྱས། ད་དེ་འདྲས་གྲངས་མ་འཁྲུགས་པ་དགོས་ཀྱི་རེད་ཟེར། གྲངས་འདི་གསུམ་བགྲང་གི་ཡོད་ན་འདྲ། དྲུག་བགྲང་གི་ཡོད་ན་འདྲ། བརྒྱད་བགྲང་གི་ཡོད་ན་འདྲ། གྲངས་ཀ་དེ་མ་འཁྲུགས་པ་བྱེད་དགོས་རེད་གསུང་གི་རེད། དབུགས་དེ་ལས་མར་བཏང་རེད་བ། དེ་འདྲས་བཏང་བྱས། བཏང་གི་ཡོད་བསམ་བསམ་བྱས་དབུགས་གི་ཀྱོག་མ་བརྒྱབ་པ་བསྡད་རྒྱུ་ཡོད་མ་རེད་ད། ད་དེ་ག་ཟེར་འགྲོ་བསམ། དེ་གཟུགས་པོ་ལ་དཔེ་དཀའ་ལས་ཡོད་རེད། མདུན་ལ་ཐག་རིང་ཐུང་བཞག་དགོས་ཟེར་དེ་སོ་སོ་གཟུགས་པོ་ཡག་ངེས་ལ་བལྟ་དགོས་རེད་ཟེར་ལ་རེད། རྐང་པའི་རྩེ་འདྲ་བོ་དེ་འདྲས་བྱས་ན་འགྲིག་གི་རེད། ཨ་ནི་ཚུར་འཇིབ་འདི་ཕི་ལེ་ཚུར་བྱས་བྱས། ཨ་ནི་དེ་འདྲས་བྱས་དེ་འདྲས་བྱས་ཨ་ནི་དེ་འདྲས་བྱས་བགྲང་དགོས་རེད་ཟེར་ལ། དེ་ལ་གྲངས་ཀ་མ་འཁྲུག་པ་བྱས་བགྲང་དགོས་རེད་ཟེར། དེ་ལ་བརྟེན་ནས་གཟུགས་ཀྱི་ནང་ལས་ཞི་གནས་སྒྲུབ་སྟངས་དེ་ཤེས་དགོས་རེད། ད་སྔགས་ཀྱི་ནང་ལས་ད་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་དང་། རྡོ་རྗེ་རྣལ་འབྱོར་མ་དང་ཡི་དམ་རྡོ་རྗེ་འཇིགས་བྱེད་དེ་འདྲས་ཉམས་ལེན་བྱེད་དགོས་ན། ད་དུ་བ་བསྟེན་དགོས་མ་རེད་ལ་རེད། ལྷའི་རྣལ་འབྱོར་བསྒོམ་པ་དེ་སྔགས་ཀྱི་ནང་ལ་ལྷའི་རྣལ་འབྱོར་བསྒོམ་པ་དེ་ག་རང་གིས་ཞི་གནས་སྒྲུབ་འགྲོ་གི་རེད། ཞི་གནས་སྒྲུབ་སྟངས་ལོགས་ཀ་གསུང་གི་མ་རེད་ལ་རེད། ད་འདི་ག་འདྲས་རེད། ད་བླ་མ་ཡི་དམ་ངོ་བོ་དབྱེར་མེད་དུ་སྒོམ་དགོས་རེད་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོ་ཟེར་དུས་སྤྱི་བོ་ལ་སྒོམ་དགོས་རེད། བདག་གི་མགྲིན་པ་ཟེར་དུས་མགྲིན་པ་ལ་སྒོམ་དགོས་རེད། སྙིང་གའི་པདྨོ་སྟེང་ཞོག་ལ་ཟེར་དུས་སྙིང་ག་ལ་སྒོམ་གྱི་ཡོད་རེད་བ། ད་ཡིན་ན་དེ་ཅིག་སྒོམ་དགོས་རེད། ཨ་ནི་རང་ཉིད་སྐད་ཅིག་གིས་རྗེ་བཙུན་སྒྲོལ་མའི་སྐུར་བཞེངས་པར་གྱུར་ཟེར་དང་། རང་ཉིད་སྐད་ཅིག་གིས་རྡོ་རྗེ་རྣལ་འབྱོར་མའི་སྐུར་བཞེངས་པར་གྱུར། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་གྱུར་ཟེར་དུས། སོ་སོ་མི་དཀྱུས་མ་དེ་ཡིན་བསམ་ཡ་དེ་ཡོད་མ་རེད། ད་ཐ་མལ་པའི་སྣང་བ་དང་ཞེན་པ་བཀག་ནས་སོ་སོ་ཡི་དམ་དེ་དངོས་ཡིན་བསམ་པ་ཅིག་ཡི་དམ་འདི་གི་སྐུ་མདོག་ཕྱག་མཚན་ཆ་ཚང་བ་ཅིག་ད་བསམ་བློ་འཁོར་ཐུབ་པ་ཅིག་དགོས་ཀྱི་རེད། ད་དེ་ག་རང་ལ་སེམས་དམིགས་པ་གཏད་སྒོམ་བསྡད་དུས་བ་ལ་སེམས་དམིགས་པ་གཏད་དགོས་རེད་བ། དེ་ག་ཞི་གནས་སྒྲུབ་འགྲོ་གི་རེད། ཞི་གནས་སྒྲུབ་འགྲོ་གི་རེད་ཟེར་ལ། ད་སྔགས་ཀྱི་ནང་ལ། སྔགས་ཀྱི་ནང་ལ་ལྷ་ཡི་རྣལ་འབྱོར་སྒོམ་པ་དེ་ག་ལ་ལོགས་སུ་ཅིག་ཞི་གནས་སྒོམ་སྟངས་མེད་ཟེར་ལ་རེད། ཨ་ནི་ད་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྤྱི་བོའི་རྩེ་ལ་སྒོམ་དང་། ཨ་ནི་སྙིང་ག་ལ། བླ་མ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་མ་ཎི་ས་ཡ་བདུན་ནང་གི་བླ་མ་སྙིང་ཞུགས་བྱེད་སྟངས་དེ་རེད། དཔེ་མི་སྲིད་ཡག་པོ་རེད། དང་པོ་མདུན་ལ་སྒོམ། བླ་མ་སྙིང་ཞུགས་སོ་སོ་གི་དེ་སྙིང་ག་དེ་ལ་གང་ཡོད་པ་ཅིག་སྒོམ་ཡ་ཅིག་ཡོད་རེད་བ། སྒོམ་རྒྱག་སྒོམ་རྒྱག་སྟངས་དེ་ལ། དཔྱད་སྒོམ་སྦྱོར་སྒོམ་མོས་སྒོམ་ཟེར་གསུམ་ཡོད་རེད་ད། དཔྱད་སྒོམ་ཟེར་དུས་བ་ལ། ད་དཔེར་ན་འདི་འདྲས་བྱས་བྱང་ཆུབ་སེམས་ཟེར་ཏེ་བསམ་བློ་བཏང་། བྱང་ཆུབ་སེམས་ཟེར་ཏེ་ཨ་ནི་རྒྱུད་ལ་སྐྱེ་སྟངས་དེ་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ལྷག་བསམ་རྣམ་དག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་མར་ཤེས་པ་དེ་སེམས་ཅན་ཐམས་ཅད་མར་ཤེས་སྟངས་ག་འདྲས་རེད་འདུག་བསམ་བསམ་བློ་བཏང་། ཨ་ནི་མར་ཤེས་པ་ཙམ་མ་ཡིན་པར་དྲིན་དྲན་སྟངས་དེ་བསམ་བློ་བཏང་། དྲིན་དྲན་པ་ཙམ་མི་ཕན་པར་དྲིན་ལན་འཇལ་དགོས་པ་དེ་བསམ་བློ་བཏང་། དྲིན་ལན་འཇལ་བ་ཙམ་གྱིས་མ་འགྲིག་པ། སྡུག་བསྔལ་ལས་བྲལ་འདོད་ཀྱི་ཨ་ནི་བྱམས་པ། ཨ་ནི་སྡུག་བསྔལ་ལས་བྲལ་འདོད་ཙམ་ཅིག་གིས་ཕན་གྱི་ཡོད་མ། སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་བསམ་པའི་གི་སྙིང་རྗེ། ཨ་ནི་དེ་གི་ཉམས་ལེན་བྱས་ནས་བྱང་ཆུབ་སེམས་དེ་འདི་འདྲའི་གི་བསམ་བློ་བཏང་དུས་བ་ལ་དཔྱད་སྒོམ་ལབ་དགོས་རེད། སྦྱོར་སྒོམ་ཟེར་དུས་བ་ལ་ད་བདག་མེད་པའི་དོན་དང་དུ་བ་ལ་བསམ་བློ་དེ་འདྲ་འདྲ་མ་འདྲ་མ་བཏང་བ་རྩེ་གཅིག་ཏུ། སོ་སོ་གི་སྙིང་ག་ལ་བླ་མ་སྒོམ་གྱི་ཡོད་ན་འདྲ། སྟོང་པ་ཉིད་སྒོམ་གྱི་ཡོད་ན་འདྲ། གང་དག་ཅིག་སྒོམ་གྱི་ཡོད་ན་དེ་ལ་སེམས་མ་ཡེངས་པར་རྩེ་གཅིག་ཏུ་གནས་བསྡད་དེར་སྦྱོར་སྒོམ་ཟེར་ལབ་པ་རེད། མོས་སྒོམ་ཟེར་དེ་ད་སོ་སོ་ལྷ་གི་རྣལ་འབྱོར་སྒོམ་དུས་བ་ལ་དཔེར་ན་རྗེ་བཙུན་སྒྲོལ་མ་དངོས་ཡིན་བསམ་ཡ། ཨ་ནི་སོ་སོ་བསྡད་སའི་ཁང་པ་དེ་ཤར་གཡུ་ལོ་བཀོད་པའི་ཞིང་ཁམས་དངོས་ཡིན་བསམ་ཡ། སྤྱན་རས་གཟིགས་སྒོམ་པས་ན་སོ་སོ་སྤྱན་རས་གཟིགས་སྐུ་དངོས་སུ་གྱུར་ནས་སོ་སོ་གི་བསྡད་སའི་གི་ཁང་པ་དེ་རི་བོ་པོ་ཏ་ལ་སྤྱན་རས་གཟིགས་ཀྱི་ཞིང་ཁམས་དང་སོ་སོ་གི་མཐའ་ལ་ཡོད་དེ་ཉོ་མི་དེ་གྱད་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འམ། ཨ་ནི་ལྷ་དང་ལྷ་མོ་གི་རྣམ་སྤྲུལ་རེད་ཟེར། ད་སྒོམ་རྒྱག་སྟངས་དེ་ཡོད་རེད་ད། དཔྱད་སྒོམ་སྦྱོར་སྒོམ་མོས་སྒོམ་ཟེར་ཏེ། ད་མ་ང་ཚོ་ཁང་སྔགས་ཀྱི་ཐོག་ལ་སླེབས་དུས་བ་ལ་མོས་སྒོམ་ཟེར་ཏེ་བྱེད་བསྡད་པ། ཨ་ནི་ཞི་གནས་སྒྲུབ་སྟངས་དེ་འདྲ་ཡོད་རེད། ད་དེ་ནི་ད་ལྟ་དེ་ཨུཏྤ་ལས་གསུངས་རེད། ཉེས་པ་ལྔ་སྤོང་བའི་སྒོ་ནས་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་གི་སྒོ་ནས་ཞི་གནས་སྒྲུབ་སྟངས་དེ་ག་རེ་རེད་ཟེར་ལབ་ཡིན་ན། ཉེས་པའི་སྐྱོན་ལྔ་སྤོང་ཞིང་ཟེར། གཉེན་པོ་འདུ་བྱེད་བརྒྱད་བསྟེན་དགོས་ཏེ་ཟེར། ཉེས་པ་ལྔ་ཟེར་དེ་རེད། ལེ་ལོ་ཟེར། སྒོམ་རྒྱག་ཡག་གི་འདོད་པ་མེད་རྒྱུ་ལེ་ལོ་ཟེར། སྒོམ་རྒྱབ་ཡིན་ན་ཡང་སྒོམ་རྒྱག་སྟངས་ཀྱི་བླ་མས་ཀྱི་གསུང་བཤད་རྒྱུའམ་སོ་སོ་དཔེ་ཆ་ཀློག་སྟོན་རྒྱུ་བརྗེད་འགྲོ་བ་ཟེར། ལེ་ལོ་དང་ཟེར། གདམས་ངག་བརྗེད་པ་ཟེར། ད་ལེ་ལོ་བརྩོན་འགྲུས་བྱས། བསམ་བློ་བཏང་ཡ་དེ་ཏན་ཏན་ཏིག་ཏིག་བཏང་བསྡད་ཡོད་ན་ཡང་། བྱིང་བ་དང་རྒོད་པ་ཟེར། ཡང་མིན་ན་གཉིད་ཤོར་འགྲོ་ཡ། དཔེ་དེ་འདྲའི་དེ་རེད་བ། གཉིད་ཤོར་འགྲོ་ཡ། ཡང་མིན་ན་རྒོད་པ་ཟེར་དུས་བ་ལ། སོ་སོ་གི་ལུས་པོ་དེ་འདི་ལ་བསྡད་བསྡད་པ་ནི་སེམས་པ་དེ་དཔེ་དེ་ཅིག་སྡུད་མ་ཐུབ་པ་དེ་ཁྱོད་རང་གཅིག་པོ་མ་རེད། ད་མི་ཆ་ཚང་གཅིག་པ་རེད། ང་ཚོ་དཔེ་བསམ་བློ་དེ་དཔེ་དེ་རྒྱ་བལ་འབྲུག་གསུམ་ལ་འགྲོ་བསྡད་ཀྱི་ཡོད་རེད་བ། དེ་རྒོད་པ་དེ་ཡོང་བསྡད་ཀྱི་རེད་ཟེར་ལབ། ཨ་ནི། རྒོད་པ་དེ་འགྲོ་བ་དང་གཉིད་དེ་ཁུག་པ་ཧ་གོ་གི་ཡོད་ན་ཡང་སོ་སོའི་སེམས་དེ་སླར་ཡང་སྡུད་མི་བྱེད་པ་ཟེར་དུས་བ་ལ། སླར་གསོ་འདྲ་བོ་ཅིག་བྱེད་མ་ཐུབ་པ་དེ་ག་རང་ཡང་མིན་ན་གཉིད་ཤོར་འགྲོ་དང་ཡང་ན་རྒོད་པ་གི་དབང་གིས་ཕྱི་ལོགས་ལ་བཏང་ཤེས་པ་སྡུད་མི་བྱེད་པ། ཡང་ན་སྡུད་ཆད་ནས་གཉིད་ཤོར་འགྲོ་ཡ། དེ་འདྲས་ཀྱི་ཉེས་པ་ལྔ་ཡོད་རེད། ད་ཉེས་པ་ལྔ་དེ་སྤང་དགོས་རེད་གསུང་དགོས་རེད། ཉེས་པ་ལྔ་དེ་སྤང་ཡག་གི་ཐབས་ལམ་དེ་ཡོད་ལས་བཤད་དགོས་རེད། ཞེས་ས། ཏིང་ངེ་འཛིན་སྒོམ་པ་ལ་སྤྲོ་བ་མེད་པའི་ལེ་ལོ་ཟེར། ད་སོ་སོ་སྒོམ་རྒྱག་འདོད་མི་འདུག་སྒོམ་རྒྱག་ཡག་གི་འདོད་པ་མེད་པའི་ལེ་ལོ་དང་གཅིག་བྱས། གང་ལ་དམིགས་པའི་གི་རྟེན་དེ་ཉིད་དྲན་ཡུལ་ནས་སྟོང་པ་ཟེར། ད་དཔེར་ན་སོ་སོ་གི་ཞི་གནས་སྒྲུབ་དུས་དེ་རེད་ལ། དམིགས་པ་ཟེར་དེ་ང་ཚོ་གི་ བླ་མ་དང་། ཡག་ཤོས་བླ་མ་རེད་ལ་རེད། སོ་སོའི་བླ་མ་དེ་ད་རྒྱལ་བ་རིན་པོ་ཆེ་རེད་བ། ཨ་ནི་སངས་རྒྱས་ཀྱི་སྐུ། ཨ་ནི་དེ་འདྲས་ལ་དམིགས་པ་བྱེད་ཐུབ་ཡིན་ན། དམིགས་རྟེན་ཁོ་རའི་ཡུལ་བསོད་ནམས་བསགས་ས་ཡུལ་དུ་དགེ་བ་ཡོད་རེད་ཟེར་ལ་རེད། ཡིན་གཅིག་མིན་གཅིག་གི། དེ་འདྲའི་དགོས་མ་རེད། ཡང་མིན་ན་སོ་སོ་ཆགས་ཞེན་ག་ལ་བྱེད་ཀྱི་ཡོད་ན་དེ་ལ་དམིགས་བྱས་ནས་བསམ་བློ་བཏང་བསྡད་པ་ཡིན་ན་ཞི་གནས་འགྲུབ་ཀྱི་རེད་ཟེར་ལ་རེད། ཞི་གནས་འགྲུབ་ས་ལ་ཡིན་གཅིག་གི། དེ་ནི་ད་གང་ལྟར་སོ་སོ་གི་ད་བསམ་བློ་ག་ལ་ཆགས་བྱེད་ཀྱི་ཡོད་ན་ཡང་། དེ་ག་རང་ལ་སེམས་དམིགས་པ་གཏད་བྱས་བསམ་བློ་བཏང་བསྡད་པ་ཡིན་ན་ཞི་གནས་འགྲུབ་རེད། དམིགས་པ་དེ་འདྲ་མི་འདྲ་བསྟེན་ཆོག་རེད། ཅོག་ཙེ་ལ་བསྟེན་ཆོག་རེད། ཁང་པ་ལ་བསྟེན་ཆོག་རེད། མོ་ཊ་ལ་བསྟེན་ཆོག་གི་རེད། ད་ཀ་བ་བུམ་པ་ཟེར་དཔེ་ཆའི་ནང་ལས་བུམ་པ་ཟེར་དུས་འདི་ལ་གོ་རེད། ཀ་བ་ཟེར་དུས་བ་ལ་ཡར་བཙུགས་བཤད་ཡ་དེ་རེད་བ། ཁོ་ཆོས་ཅན་མང་པོ་ཅིག་བཙུགས་བསྡད་ཡོད་རེད། གང་ལ་ཡང་དམིགས་པ་བསྟེན་པ་ཡིན་ན་འགྲིག་གི་རེད་ལབ་པ་རེད། ཡིན་ན་ཡང་སོ་སོ་བླ་མ་དང་སྐུ་འདྲ་ལ་དང་ཡི་དམ་དེ་འདྲའི་སྒོམ་དམིགས་པ་བསྟེན་པ་ཡིན་ན། དམིགས་པ་ཟེར་དུས་བ་ད་བསམ་བློ་རྩེ་གཅིག་ཏུ་གནས་ས་ཅིག་དགོས་ཀྱི་ཡོད་རེད་བ། དེ་ལ་གོ་ད་དམིགས་པ་ཟེར་དུས་བ། གང་ལ་དམིགས་པའི་གི་རྟེན་དེ་ཉིད་དྲན་ཡུལ་ནས་སྟོར་བའི་གི་བརྗེད་ངས་བྱེད། ལེ་ལོ་དང་ནི་བརྗེད་ངས་དང་ལ་སོགས་ན། དམིགས་པ་མ་བྱས་ཀྱང་སེམས་བྱིང་བ་དང་རྒོད་པ་གང་རུང་གི་དབང་དུ་ཤོར་བ་དང་གསུམ། བྱིང་བ་ཟེར་དུས་གཉིད་ཤོར་འགྲོ་བ། ད་ལེ་ལོ་མེད་པ་བྱས། ཨ་ནི་གདམས་ངག་དེ་མ་བྱས་སྒོམ་རྒྱག་སྟངས་དེ་ཧ་གོ་བ་བྱས། གོ་བ་ཡིན་ན་ཡང་ཨ་ནི་གཉིད་ཤོར་འགྲོ་ཡ་དང་རྒོད་པ་གང་རུང་དབང་དུ་ཤོར་བ་དང་གསུམ་བྱས། ད་དེའི་དབང་དུ་ཤོར་བ་ངོས་ཟིན་ཀྱང་ཟེར་དུས་ཡང་ན་གཉིད་ཤོར་འགྲོ་བ་ཡང་ན་སེམས་ཕྱི་རོལ་དུ་གཡེང་འགྲོ་གི་ཡོད་པ་ཧ་གོ་གི་ཡོད་ན་ཡང་ཟེར་ལ་རེད། དེའི་དབང་དུ་ཤོར་བ་ངོས་ཟིན་ཀྱང་དེ་སྤོང་བའི་གཉེན་པོ་མི་བསྟེན་པ། མི་བསྟེན་ཞིང་སེམས་སྡུད་མི་བྱེད་པ་ཟེར། གཉིད་ཁུག་འགྲོ་ན་གཉིད་མ་ཁུག་པའི་ཐབས་ཤེས་མ་བཏང་། སེམས་ཕྱི་རོལ་ལ་གཡེང་འགྲོ་གི་ཡོད་ན་ཡང་ནང་ལ་ཚུར་སྡུད་ཡག་གི་ཐབས་ཤེས་མ་བཏང་བ་དེ་ག་རང་གཡུག་བཞག་པ་སྡུད་མི་བྱེད་པ་ཟེར། ད་བྱིང་རྒོད་ཀྱི་སྐྱོན་མེད་ཀྱང་ཟེར། ད་ལེ་ལོ་མེད་པ་གདམས་ངག་མི་བརྗེད་པ་བྱིང་རྒོད་ཀྱི་སྐྱོན་མེད་པ་ཡིན་ན་ཡང་ཟེར། བྱིང་རྒོད་ཀྱི་སྐྱོན་མེད་ཀྱང་ད་དུང་དམིགས་པ་ལ་གནད་དུ་མ་ནུས་པ་བྱིང་རྒོད་ཀྱི་གཉེན་པོ་བསྟེན་ཞིང་། སྡུད་བྱེད་པ་སྟེ་ཉེས་པ་ལྔ་སྤོང་བ་དེ་དག་ལ་དཔག་ནས་ནི་སྒོམ་དགོས་རེད་ཟེར་ལ། ད་གདམས་ངག་མི་བརྗེད་པ། མར་ད་ལེ་ལོ་མེད་པ། གདམས་ངག་མི་བརྗེད་པ། བྱིང་རྒོད་མེད་པ། ཨ་ནི་སྡུད་མི་བྱེད་པ་མ་ཡིན་པ། ཨ་ནི་སྡུད་བྱེད་པ། འོ་ད་འདི་ལྔ་བསྟེན་ནས། ཉེས་པ་ལྔ་དེ་བརྒྱད་པ་སྤངས་ནས། དེ་དག་སྤོང་བྱེད་ཀྱི་གཉེན་པོ་ལ་འདུ་ཤེས་བརྒྱད་བསྟེན། འདུ་ཤེས་བརྒྱད་བསྟེན་ཚུལ་ནི་དེ་ཉིད་ལས་ཟེར། ད་ཉེས་པ་ལྔ་དེ་ངེས་དགོས་རེད། ཨུཏྤ་ལའི་གསུང་ཚུལ་གྱི་དེ་གྲུབ་ཡིན་ན། གདམས་ངག་བརྗེད་པ་དང་ལེ་ལོ་དང་གདམས་ངག་བརྗེད་པ་ཟེར་ཡོད་དོ། ད་དེ་ཡི་ཉེས་པ་ལྔ་དེ་ཕར་སྤང་ཡག་གི་ཐབས་ལམ་བརྒྱད་ཡོད་རེད་གསུང་དགོས་རེད། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དུའོ། དམིགས་པ་བརྗེད་པར་མ་གྱུར་དང་བྱིང་དང་རྒོད་པ་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་དང་། ཞི་བའི་ཚེ་གནད་དུ་འཇོག་པའོ། བཞི། ཉེས་པ་ལྔའི་དང་པོ་ཟེར། ལེ་ལོ་གི་གཉེན་པོ་དང་ཟེར། ལེ་ལོ་གི་གཉེན་པོ་ལ་བཞི་བྱས། དེ་མེད་རྣམས་ལ་རེ་རེ་ཡོད་རེད་ཟེར། ད་ཉེས་པ་ལྔ་སྤངས་ནས་གཉེན་པོ་འདུ་བྱེད་བརྒྱད་བསྟེན་དགོས་རེད་ཟེར་ལབ་སོང་ང་། བརྒྱད་ཀྱི་ནང་ལས་དང་པོ་བཞི་དེ་ལེ་ལོ་གི་གཉེན་པོ་འགྲོ་གི་རེད། ཐ་མ་བཞི་དེ་ལ་གཉེན་པོ་རེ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 ་ཡོད་རེད་གསུངས་པ། ད་དེ་དཔེ་གསལ་པོ་བཤད་ཞོར་ད་དེའི་ནང་ལ་ཁྱོད་ཚོ་ལྟ་ཡག་པོ་ཅིག་བརྒྱབ་ནས་ལྟ་གི་ན། དང་པོ་ལེ་ལོ་གཉེན་པོ་ལ་བཞི་དེ་ག་རེ་ཟེར་ན། ད་ལེ་ལོ་ཟེར་དུས་པ་སྒྱིད་ལུག་པ་ལ་གོ་རེད་བ། སྒྱིད་ལུག་པ་དེ་གཉེན་པོ་ལ་དད་པ། འདུན་པ། བརྩོན་འགྲུས། ཤིན་སྦྱངས་དང་བཞི་རེད་ཟེར་ལ་རེད། ད་སོ་སོ་ལ་མ་ཎི་བགྲང་ཡག་གི་ད་དཀོན་མཆོག་ལ་དད་པ་ཡོད་སོང་ན། ད་ཉོབ་དེ་སངས་འགྲོ་གི་རེད། ད་བྱེད་ཀྱི་མེད་བསམ་པའི་བསམ་བློ་དེ་སངས་འགྲོ་གི་རེད། དད་པ་ཡོད་སོང་ན་དད་པ་འདིའི་སྒང་ལ་སོ་སོ་གི་དགེ་བ་བསགས་ཡག་དང་མ་ཎི་འདྲ་བོ་ན་གྲངས་ཚད་ལོན་ཡག་ཐུབ་པ་ལ་ཨ་ནི་འདུན་པ་ཤུགས་ཆེན་པོ་ལེན་དགོས་རེད་ཟེར། འདུན་པ་ཟེར་དུས་པ་བྱེད་ཡག་གི་དད་པ་ཡོད་དེ་འགྱོའམ་དོན་གཉེར་ཡོད་དེ་འགྱོ་དེ་ལ་འདུན་པ་ཤུགས་ཆེན་པོ་ཡོང་གི་རེད་ཟེར། འདུན་པ་ཤུགས་ཆེན་པོ་ཡོད་པ་ནང་བཞིན་གྱི་འདུན་པ་དེའི་སྒང་ལ་བརྩོན་འགྲུས་ལེན་དགོས་རེད་ཟེར། ད་དཀའ་ལས་ཁག་སོང་ན་སྡུག་རུས་རྒྱག་ཡག་གཅིག་དུས་ཚོད་ཁོམ་མ་ཁོམ་བྱུང་སོང་ན་སྡུག་རུས་རྒྱག་བརྩོན་འགྲུས་ལེན་དགོས་རེད་ཟེར། བརྩོན་འགྲུས་དེ་ལེན་དུས་ཤིན་སྦྱངས་ཟེར། ད་འདིར་ཤིན་སྦྱངས་ཟེར་དེ་འདི་རེད་ད། ད་བྱས་ན་ཤིན་སྦྱངས་ཀྱི་བདེ་བ་ཟེར་ཞིག་ཐོབ་ཡ་ཡོད་རེད། ཤིན་སྦྱངས་ཟེར་དུས་བ་ལ་རྦད་དེ་ཤིན་སྦྱངས་བདེ་བ་ཡིན་ན་མིན་ན། ཤིན་སྦྱངས་ཟེར་དུས་ལུས་དང་སེམས་གཉིས་ཆ་སོ་སོ་གི་དགེ་བ་སྒྲུབ་ཡ་དེ་ག་བཏང་ཡོང་དུས་བ་ལ་དཀའ་ལས་ཁག་ཡ་མེད་པ་ཞིག་སླེབས་ཀྱི་རེད་ཟེར་ལ་གོ། ཤིན་སྦྱངས་ཀྱི་བདེ་བ་ཟེར་ཞིག་སླེབས་འོང་རེད། ད་དེ་ཤིན་སྦྱངས་ཀྱི་བདེ་བ་ད་རེད་མི་འདུག་ཤིན་སྦྱངས་ཟེར་ལབ་ཀྱི་འདུག་ད་ལྟ་ཞི་གནས་གཞི་ལ་སྒྲུབ་ཡ་རེད། ཞི་གནས་སྒྲུབ་ཚར་བའི་གཞུག་ལ་ཤིན་སྦྱངས་བདེ་བ་ཟེར། ཤིན་སྦྱངས་ལུས་དང་སེམས་གཉིས་དགེ་བ་དེ་ལ་ཕར་བརྩོན་པ་བྱེད་པ་ལ་དཀའ་ལས་མ་ཁག་བསྟེན་རྒྱུ་ཅིག་སྒྱིད་ལུག་མེད་བསྟེན་རྒྱུ་ཅིག་ད་དེ་ལེ་ལོ་གི་གཉེན་པོ་ལ་དད་པ་འདུན་པ་བརྩོན་འགྲུས་ཤིན་སྦྱངས་བཞི་རེད་ཟེར་ལབ། གཉིས་པ་བརྗེད་ངས་ཀྱི་གཉེན་པོ་ལ་དྲན་པ། ད་གདམས་ངག་བརྗེད་འགྲོ་གི་འདུག་ན་སྒོམ་རྒྱག་སྟངས་ད་ཁྱོད་རང་བྱང་ཆུབ་ཀྱི་སེམས་ཟེར་ཏེ་རྒྱུ་འབྲས་མན་ངག་བདུན་སྒོ་ནས་སྒོམ་དགོས་རེད་ད་ཟེར་ལབ་རེད་བ། དེ་གི་བླ་མེད་ཀྱི་སྒོམ་སྟངས་དེ་བསླབ་ཤེས་རྒྱུ་དེ་བརྗེད་འགྲོ་གི་འདུག་ན་ད་དྲན་པ་བསྟེན་དགོས་རེད་ཟེར། བརྗེད་ངེས་ཀྱི་གཉེན་པོ་ལ་དྲན་པ་བསྟེན་དགོས་ཀྱི་རེད་བ། དྲན་པ་ཟེར། གསུམ་པ་བྱིང་རྒོད་ཀྱི་གཉེན་པོ་ལ་ཤེས་བཞིན་ཟེར། བྱིང་བ་དང་རྒོད་པ་ཡོང་གི་འདུག་ན་ཤེས་བཞིན་དེ་བསྟེན་དགོས་རེད་ཟེར་ལ་རེད། ཤེས་བཞིན་གྱི་བྱ་ར་བྱས་པ་ཟེར་ཏེ། ཤེས་བཞིན་ཟེར་ཏེ་ད་སོ་སོ་གི་སེམས་དེ་སྒོམ་རྒྱག་ས་གི་དམིགས་པ་ལ་རྩེ་གཅིག་ཏུ་གནས་བསྡད་རྒྱུ་དེ། སོ་སོ་གི་སེམས་དམིགས་པ་དེ་ག་རང་དེ་ལ་གནས་ཀྱི་འདུག་གནས་ཀྱི་མི་འདུག་ཡིད་གཉིད་ཤོར་འགྲོ་གི་འདུག་སེམས་ཕྱི་རོལ་ལ་གཡེང་འགྲོ་གི་འདུག་བསམ་པའི་ཤེས་བཞིན་གྱི་བྱ་ར་བྱེད་དགོས་རེད་གསུང་གི་རེད། ཤེས་བཞིན་ཟེར་ཏེ་བྱིང་རྒོད་གཉེན་པོ་ཤེས་བཞིན། བཞི་པ་འདུས་མི་བྱེད་པའི་གཉེན་པོ་ལ་འདུས་བྱས་པ། ད་ཤེས་བཞིན་གྱི་བྱ་ར་བྱས་འདུག་པ་སེམས་ཕྱི་རོལ་ལ་གཡེང་འགྲོ་གི་འདུག་ན་མི་གཡེང་བའི་ཐབས་དེ་སེམས་སྔར་གྱི་སེམས་དམིགས་པ་ལ་གཏད་ས་བྱེད་པ་རེད་བ། དེ་ལ་སུ་འདུས་བྱེད་དགོས་རེད་གསུང་གི་རེད། འདུས་མི་བྱེད་པའི་གཉེན་པོ་ལ་གནད་དུ་འཇོག་པ་ཟེར་དུས་པ་ད་རྦད་དེ་གནད་དུ་འཇོག་པ་ཟེར་དུས་པ་སེམས་པའི་ལྷིང་ལྷིང་ཕར་བཞག་བསྡད་པ་མ་གཏོགས་ལ་སོ་སོ་གི་སེམས་པའི་གཟིངས་འཁོར་དེ་འདྲ་བ་སེམས་རྒོད་པ་ཡོང་དུས་པ་ལ་སེམས་ལ་པའི་གཟིངས་འཁོར་བྱས་པའི་འདྲ་མ་འདྲ་དྲན་འགྲོ་གི་རེད་བ། དེ་མེད་པ་སེམས་དེ་པ་འཇམ་ཏིང་ཏིང་ལྷིང་ལྷིང་བྱས་པ་བཞག་དགོས་རེད། བཏང་སྙོམས་དེ་འདུས་བྱས་བརྒྱད་བསྟེན་པའི་སྒོ་ནས་སྒོམ་དགོས་ས། དེ་དག་ཀྱང་སེམས་གནས་དགུ་ཕྱེ་བ་ས། ད་སེམས་གནས་པའི་ཐབས་དགུ་ཕྱེ། དེ་རྣམས་སྟོབས་དྲུག་གིས་སྒྲུབ་ལུགས་དང་ས། ཡིད་བྱེད་བཞི་ཡི་འདུས་ཚུལ་རྣམས་ཤེས་པར་བྱས་ནས་བསྒོམས་ན་ཏིང་ངེ་འཛིན་སྐྱོན་མེད་པ་བདེ་བླག་ཏུ་འགྲུབ་པར་འགྱུར་བ་ཡིན། སེམས་གནས་པའི་ཐབས་དགུ་ནི། ཨཱརྱ་མཻ་ཏྲིས་མཛད་པའི་སུ་ཏྲ་ཨ་ལམ་ཀ་ར་ཀ་ལ་ད་གང་ལྟར་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་གི་ཨ་ནི་མདོ་སྡེ་རྒྱན་ཟེར་དེ་ལ་གསུངས་རེད་གསུང་གི་རེད། ད་འདིར་ད་ཨུཏྤ་ལའི་གསུང་ཚུལ་དེ་བྱས་པས་ན། ལེ་ལོ་བྱས། གདམས་ངག་བརྗེད་པ་བྱས། བྱིང་བ་དང་རྒོད་པ་གཉིས་བྱས། དེ་ལ་བྱིང་བ་དང་རྒོད་པ་གཉིས་གཅིག་དྲངས་འགྲོ། ཨ་ནི་སེམས་འདུས་མི་བྱེད་པ་བྱས། སེམས་འདུས་བྱེད་པ་ཟེར་ཉེས་པ་ལྔ་ཡོད་རེད་ཟེར་ལབ་སོང་ང་། ད་ལེ་ལོ་གི་གཉེན་པོ་དེ་ལ་དད་པ། འདུན་པ། བརྩོན་འགྲུས། ཤིན་སྦྱངས་བཞི་དགོས་རེད་ཟེར་ལབ་རེད། ད་དེ་གས་ཚང་མ་ཚིག་བློ་ལ་དགོས་རེད་ད། ཚིག་བློ་ལ་མེད་ན་དོན་དག་ཤར་ཡ་དཔེ་ཁག་པོ་རེད། དོན་གྱི་རྒྱལ་པོ་ཚིག་གི་ཁ་བ་ཡང་ལ་རེད། མི་རྒན་གོག་ཅིག་ཡར་ལངས་དུས་བ་ཁ་རྒྱུག་ལ་བརྟེན་དགོས་འདུག་བ། དེ་ནང་བཞིན་ཅིག་དོན་དག་འདི་བློ་ལ་སླེབས་དགོས་ཀྱི་ཡོད་པས་ན། ཚིག་གནད་འགག་ཡོད་ཀྱི་འདུག་བློ་ལ་ཟིན་དགོས་རེད་ཟེར་ལབ་དགོས་རེད། ཚ་ཚ་འཛིན་མ་ཐུབ་ན། ཨ་ནི་བརྗེད་ངེས་དེ་གི་གཉེན་པོ་ལ་དྲན་པ་བྱེད། ཨ་ནི་བྱིང་རྒོད་ཀྱི་གཉེན་པོ་ལ་ཤེས་བཞིན་བྱེད། སེམས་འདུས་མི་བྱེད་པའི་གཉེན་པོ་ལ་འདུས་བྱེད་པ་ཟེར། དེ་བས་འདུས་བྱས་སོང་ན་གཉིད་ཤོར་འགྲོ་དུས་བ་ལ་ཨ་ནི་གནད་དུ་འཇོག་པ་ཟེར་གྱི་གཉེན་པོ་དེ་ད་གང་ལྟར་བརྒྱད་བསྟེན་དགོས་རེད་ལབ་སོང་ང་། ད་འདི་གི་ལྔ་དེ་དང་བརྒྱད་དེ་བློ་ལ་ཟིན། ཨ་ནི་དོན་དག་འདི་ཡག་པོ་ཅིག་ཧ་གོ་བ་བྱེད་རེད་བ། ད་བསམ་བློ་བཏང་དགོས་རེད། དེ་སྒྲུབ་སྟངས་གཅིག་རེད། ད་ཡོངས་གྲགས་དེ་སེམས་གནས་པའི་ཐབས་དགུ་ཟེར་དེ་ག་ལ་འགྲོ་གི་ཡོད་རེད། མང་པོ་ཅིག་གིས་སྒོམ་རྒྱག་ཡ་ཅིག་ཡོད་རེད་བ། དམིགས་པ་ལ་ནི་སེམས་གཏད་ནས་ས། ད་དམིགས་པ་ལ་སེམས་གཏད་ནས་ཟེར་སེམས་གནད་དུ་སེམས་འཇོག་པ་ཟེར་དེ་རེད། དེ་རྒྱུ་རྣམ་པར་གཡེང་མི་བྱ་ཟེར་དུས་བ་ལ་སེམས་འཇོག་པ་ཨ་ནི་རྒྱུན་དུ་གནས་པ་ཟེར་དེ་རེད། རྣམ་གཡེང་མྱུར་དུ་གཏོད་བྱས་ནས། དེ་ལ་སླར་ནི་བསླན་པར་བྱ་ཟེར་དུས་བ་ལ་སླར་བསླན་པར་བྱ་བ་ཟེར། ད་སེམས་གནས་པའི་ཐབས་གསུམ་འདི་ན་ཡོང་གི་ཡོད་རེད། བློ་ལྡན་གོང་ནས་གོང་དུ་ཡང་ཟེར་དུས་བ་ལ། རབ་ཏུ་གཞོལ་བ་ཟེར་དེ་ཡིན་དགོས་རེད། ཉེ་བར་འཇོག་པ་ཟེར་དེ། སེམས་ནི་ནང་དུ་བསྡུ་བར་བྱ་ཟེར་དུས་བ་ལ་བསྡུ་བར་བྱེད་པ་ཟེར། དེ་ནས་ཡོན་ཏན་མཐོང་བའི་ཕྱིར་ཏིང་ངེ་འཛིན་ལ་སེམས་འདུལ་བ་ཟེར་དུས་བ་ལ་གཞོལ་བར་བྱེད་པ་ཟེར། རྣམ་གཡེང་ཉེས་པ་མཐོང་བའི་ཕྱིར། རྣམ་པར་གཞོལ་བར་བྱེད་པ། དེ་ལ་མི་དགའ་གཞོལ་བར་བྱ་ཟེར་དུས་བ་ལ་གཞོལ་བར་བྱེད་པ། ཆགས་སོགས་ཡིད་མི་བདེ་བ་སོགས་ལངས་པ་དེ་བཞིན་གཞོལ་བར་བྱ། དེ་ནས་སྡོམ་བརྩོན་ཅན་གྱིས་ནི། སེམས་ལ་མངོན་པར་འདུ་བྱེད་ཅེས། རང་གི་ངང་གིས་བྱུང་བ་མཐོང་། དེ་ལ་གོམས་པ་ལས་འདུ་མི་བྱེད། ཅིས་འཇོག་ཅིས་ཟེར་ད་འདི་རེད། ད་འདི་སེམས་གནས་པའི་ཐབས་དགུ་འདི་རེད་ད། གཞི་ནས་འགྲོ་དགོས་བྱུང་ན་ད་ཡིན་གཅིག་མིན་གཅིག་གི་ཐབས་དགུ་འདི་བློ་ལ་ཡོད་པ་ཡིན་ན་ཨ་ནི་དཔེ་ཡག་པོ་རེད། སེམས་འཇོག་པ་ཟེར་དེ་རེད། སེམས་འཇོག་པ་ཟེར་བྱས་པ་རེད་བ། དང་པོ་སྙན་མ་ཅིག་སྐྱོར་དགོས། སེམས་འཇོག་པ་དང་གཅིག་བྱས། ཨ་ནི་རྒྱུན་དུ་འཇོག་པ་ཟེར་དེ་གཉིས་བྱས། ཨ་ནི་བསླན་ཏེ་འཇོག་པ་ཟེར་གསུམ་བྱས། ཉེ་བར་འཇོག་པ་ཟེར་དེ་བཞི་བྱས། འདུ་བར་བྱེད་པ་ཟེར་དེ་ལྔ་བྱས། གཞོལ་བར་བྱེད་པ་ཟེར་དེ་དྲུག་བྱས། རྣམ་པར་གཞོལ་བར་བྱེད་པ་བདུན་བྱས། ཨ་ནི་རྩེ་གཅིག་ཏུ་འཇོག་པ་ཟེར་དེ་བརྒྱད་བྱས། ཨ་ནི་མཉམ་པར་འཇོག་པ་ཟེར་དགུ། སེམས་གནས་ཐབས་དགུ་ལ་བརྟེན་ནས་ཞི་གནས་སྒྲུབ་དགོས་རེད་ཟེར། ད་འདི་དགུ་དེ་རེད། ད་དོན་དག་རྡོག་རྡོག་འདྲ་པོ་ཅིག་བཤད་ཀྱི་ན། སེམས་འཇོག་པ་ཟེར་ཅིག་ཡོད་རེད་བ། སོ་སོ་གི་དམིགས་པ་ག་ལ་ཅིག་དམིགས་ཀྱི་ཡོད་ན་ཡང་། ད་རྒྱལ་བ་རིན་པོ་ཆེར་དམིགས། རེད་བ། རྒྱལ་བ་རིན་པོ་ཆེ་སྤྱི་བོ་ལ་སྒོམ་གྱི་ཡོད་ན་འདྲ། སྙིང་ག་ལ་སྒོམ་གྱི་ཡོད་ན། དེ་ན་མོས་པ་བྱས་རེད་ད། སེམས་ཀྱི་དེ་ལ་ཡོད་བསམ་དུས་བ་ལ་རླུང་ཚང་མ་དེ་འདུས་འགྲོ་གི་རེད་ཟེར་ལབ་པ་རེད། སེམས་དང་རླུང་གཉིས་གཟུགས་པོ་སྒང་ལ་སེམས་དང་རླུང་གཉིས་གཅིག་པ་འགྲོ་གི་རེད་ང་ཚོ་གི། སྔགས་ཀྱི་ནང་ལས་བཤད་འདོད་པ་ལ། ཤེས་པ་ཟེར་དེ་གི་བཞོན་པ་རླུང་རེད་ཟེར་ལབ་པ་རེད། ཤེས་པ་ཟེར་དེ་ང་ཚོ་ཕར་དུ་ཡུལ་ལ་འཇུག་འགྲོ་ཡ་དེ་མྱུར་པོ་བྱས་ཅིག་འདུག་བ། དེ་རླུང་གི་རེད་ཟེར་ལབ་པ། ད་རླུང་སེམས་ངོ་བོ་གཅིག་ལ་འཇུག་པ་ཐ་དད་ཟེར་དཔེ་གནད་འགག་ཆེན་པོ་རེད། དེ་འདོད་པ་ལ་དཔེར་ན་རྒྱལ་བ་རིན་པོ་ཆེ་སོ་སོ་ལ་སྙིང་ག་ལ་ཡོད་བསམ་པ་དེ་ལ་དམིགས་པ་གཏད་ནས་སེམས་འཇོག་པ་བྱེད། སྐར་མ་གཅིག་ཙམ་མ་ཡིན་པ་ལ། སྐར་མ་5་ཙམ་རྒྱུན་དུ་འཇོག་པ་བྱེད། གླན་ཏེ་འཇོག་པ་ཟེར་དུས་བ་ལ། ཡང་བསྐྱར་སོ་སོའི་དམིགས་པ་གཏད་གཏད་ས་འཇོག་རོགས་པ་དེའི་སྒང་ལ་ཡང་བསྐྱར་སུ་འཇོག་པ་ཟེར་ལ། གླན་ཏེ་འཇོག་པ་ཟེར་དུས་ཡང་བསྐྱར་འཇོག་པ་ཟེར་ལབ་དགོས་རེད། ཉེ་བར་འཇོག་པ་ཟེར་དུས་བ་ལ་དེ་ལ་ཡང་བསམ་བློ་བཏང་བསྡད་རྒྱུ་དེའི་སྒང་ལ། ཨ་ནི་སེམས་ཡང་སོ་སོ་གི་སེམས་གོང་ནས་གོང་དུ་ཡང་འཕེལ་བ་བྱེད་པ་ཟེར་ལབ་དགོས་རེད། ཉེ་བར་འཇོག་པ་ཟེར་དུས་བ་ལ། འདོར་བར་བྱེད་པ་ཟེར་དུས་བ་ལ། ཨ་ནི་དམིགས་པ་དེ་ལ་དམིགས་བསྡད་རྒྱུ་དེ་ལ། དེ་ལ་དགའ་བའི་སེམས་གནས་པ་ཟེར་དུས་དེ་འདོར་བར་བྱེད་པ་ཟེར་དུས་བ་ད་སོ་སོ་གི་སེམས་འཇོག་རྒྱུན་དུ་འཇོག་གླན་ཏེ་འཇོག་ཉེ་བར་འཇོག་ནས་དགེ་བ་ཡང་གོང་དུ་འཕེལ་དུས་བ་ལ་ནི། ཡ་ད་ངེད་ཀྱི་དགེ་བ་ཡག་པོ་བསགས་ཐུབ་ཀྱི་འདུག་བ་རེད་མ་ད་ཡིན་མིན་ན་ངེད་ཀྱི་སེམས་འདི་ད་དེ་གནས་ཡག་པོ་ཅིག་གནས་ཐུབ་ཀྱི་འདུག་བ་བསམ་པའི་ཨ་ནི་འདོར་བར་བྱེད་ཀྱི་རེད་ཟེར་ལབ་པ་རེད། འདོར་བར་བྱེད་པའི་སྐབས་ལ་ཨ་ནི་ཞི་བར་བྱེད་པ་ཟེར་དུས་བ་ལ། རྣམ་གཡེང་དེ་ཕར་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པ། ད་སོ་སོ་གི་སེམས་དེ་ལ་བལྟས་ཚེ་ཅིག་རང་དབང་ཡང་ཡང་ཡང་ཐོབ་ཡོང་གི་རེད། ད་སེམས་ནད་དེ་དུས་བ་དང་པོ་གླང་པོ་ཆེ་ནག་པོ་ནག་རྐྱང་བྱས། སྤྲེའུ་དེ་དགོས་པ་བྱས། ཅིག་དུ་བ་གླང་པོ་དེ་སེམས་དང་སྦྱར། དེ་ནས་ཡིན་དུས་བ་ཡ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 ་སེམས་ནད་རེ་རེ་འགྲོ་དུས་གླང་པོ་ཆེ་དཀར་རུ་དཀར་རུ་འགྲོ། སྤྲེའུ་དེ་དཀར་རུ་དཀར་རུ་འགྲོ། གང་འཚམ་ཅིག་ལ་དགེ་སློང་འདི་གིས་གླང་པོ་ཆེ་གི་མདུན་ལ་ཏག་ཏག་སླེབས་ཐུབ་ཀྱི་འདུག་བ། ད་ལྟ་ང་ཚོ་སེམས་ཀྱིས་དཔེ་ཁྲིད་འགྲོ་བ་རེད། སོ་སོ་ལ་རང་དབང་ཁྱོན་ནས་ཡོད་མ་རེད། ཞི་གནས་དང་ལྷག་མཐོང་གྲུབ་སོང་ན་སོ་སོ་གི་སེམས་དེ་སོ་སོ་གི་ད་ག་ན་བཀོད་པ་བཏང་ཐུབ་ཀྱི་ཡོད་རེད་ད། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ་ཟེར་དུས་བ་ལ་བྱིང་བ་དང་རྨུགས་པའི་ཆ་ཕྲ་མོ་ཙམ་ཡང་མེད་པ་ཆགས་ཀྱི་རེད་ཟེར་ལ། གཉིད་ཤོར་འགྲོ་ཡ་དང་། རྨུགས་པ་ཟེར་དུས་བས་དེ་མ་གཅིག་ཆགས་འགྲོ་ཡ་ཅིག་འདུག་བ་དེ་མེད་པ་ཆགས་འགྲོ་རེད་ཟེར་ལ། རྩེ་གཅིག་ཏུ་འཇོག་པ་ཟེར་དུས་བ་ལ། བྱིང་རྨུགས་ཕར་བཞག་ནས་བྱིང་བའི་སྒང་ལ་རྒོད་པ་དེ་ཡང་སྐྱོན་མེད་པ་ཆགས་འགྲོ། ད་རྒོད་པ་ཟེར་སེམས་ཕར་འཐོར་འགྲོ་ཡ་ཅིག་ཡོད་རེད་བ་དེ་ཡང་མེད་པ་ཆགས་ཀྱི་རེད་ཟེར་ལ། ད་མཉམ་པར་འཇོག་པ་ཟེར་དུས་བ་དེ་སོ་སོ་གི་སེམས་གནས་དེ་ག་རང་ལ་ཏག་ཏག་ལྷིང་ངེ་བྱེད་ཐུབ་ཀྱི་རེད་ཟེར། མཉམ་པར་འཇོག་པ་ཟེར་དེ་ད་ཞི་གནས་རྗེས་མཐུན་པ་ཡིན་གསུང་གི་རེད། ཞི་གནས་རྗེས་མཐུན་པ་ཟེར་དེ། ཞི་གནས་ཟེར་ཅིག་འདུག་བ། འདོད་པའི་གི་སེམས་མ་རེད་ད། ཁམས་གོང་མ་གི་སེམས་ཆགས་ཀྱི་རེད། ཁམས་གསུམ་གྱི་ནང་ལས་འདོད་པའི་ཁམས་གཟུགས་ཀྱི་ཁམས་གཟུགས་མེད་ཁམས་ཟེར་དུས་ཞི་གནས་དང་ལྷག་མཐོང་ཚང་མ་ཁམས་གོང་མའི་གི་སེམས་ཆགས་ཀྱི་རེད། ཞི་རགས་ཆ་མཉམ་ང་ཚོ་གི་དེ་སྐབས་གཅིག་བྱེད་དུས་བ་རགས་པ་རགས་རྐྱང་ཁོང་ཁྲོ་ཟ་ན་ཟ་ཆོག་ཆོག་དཔེ་དེ་གཅིག་ལམ་སང་གཅིག་གཅིག་བྱས་ན་ཚོར་བ་སྐྱེན་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་གི་དེ། དེ་ལ་ཚོར་བ་རགས་པ་ཟེར་ལབ་དགོས་རེད། ཤེས་པ་རགས། བྱས། གཅིག་བྱས་དུས་ཡང་ཅིག་དགེ་བ་ཅིག་བསགས་ཅིག་བྱས་ནས་བ་ལ་དཔེ་དེ་སེམས་འདི་དཔེ་ཡང་ཅིག་དགེ་བའི་ཕྱོགས་ལ་ཡག་པོ་ཅིག་ཡོང་བསྡད་མཁན་འདྲ་བོ་ཅིག་གང་ལྟར་སེམས་ཕྲ་རགས་ཆ་མཉམ་དགོས་པ་མ་རེད། ཞི་གནས་དང་ལྷག་མཐོང་ཟེར་དེ་ཡང་སྐྱིད་ཁ་མགོ་མེད་ཀྱི་དེ་སེམས་འདི་བླམ་འདི་བ་དཔེ་དེ་གོ་རེད། ཚོར་བ་སྐྱེན་པོ་སྐྱེན་པོ་མེད་པ། ཨ་ནི་ཡང་ཚོར་བ་མེད་རྒྱུ་དེ་འདྲ་ཡང་མ་ཡིན་པ་དཔེ་དེ་ཆ་མཉམ་ཅིག་གང་ལྟར་གང་ལྟར་སེམས་འདི་ཆ་མཉམ་ཅིག་ལེན་དགོས་རེད་བ། ད་འདིའི་སྒང་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་སྐྱེ་ཡག་གི་ད་སེམས་འདི་བྱས་ནས་སྒོམ་དགོས་ཀྱི་རེད་གསུང་གི་རེད། ད་རྒྱལ་བ་རིན་པོ་ཆེ་གིས་འདིའི་སྒང་ལ་སེམས་གནས་པའི་ཐབས་དགུ་རྐྱང་པ་བཤད་ཀྱི་མི་འདུག་སེམས་གནས་པའི་ཐབས་དགུ་དེ་དང་སྟོབས་དྲུག་དང་ཡིད་བྱེད་བཞི་ཟེར་གྱི་འདུག་བ། དེ་གསུམ་གྱི་མཉམ་དུ་གི་ཉམས་ལེན་བྱེད་སྟངས་དེ་ད་དེ་ལས་མ་གསུང་གི་འདུག་སྟོབས་དྲུག་ནི་ཟེར་ཐུབ་པའི་སྟོབས། བསམ་པའི་གི་སྟོབས། དྲན་པའི་སྟོབས། ཤེས་བཞིན་གྱི་སྟོབས། བརྩོན་འགྲུས་ཀྱི་སྟོབས། ཡོངས་སུ་ཁྲིད་པའི་སྟོབས། ཨ་ནི་ཡིད་བྱེད་བཞི་ནི་བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཆད་ཅིང་འཇུག་པའི་ཡིད་བྱེད། ཆད་མེད་དུ་འཇུག་པའི་ཡིད་བྱེད། རྩོལ་མེད་དུ་འཇུག་པའི་ཡིད་བྱེད་དང་བཞི་ཡོད་རེད་ད། ད་འདི་གསུམ་ཉམས་ལེན་བྱེད་སྟངས་གཅིག་ཏུ་བསྟན་ཡ་ཅིག་ཡོད་རེད་བ། ད་འདི་ལས་མ་ཡོང་གི་རེད། ད་ཁྱེད་འཇོན་ན་གསུམ་ཆ་མཉམ་དུ་བྱེད་ཐུབ་དགོས་ཀྱི་རེད། མེད་ན་ཡང་སྔ་མ་ཉེས་པ་ལྔ་སྤོང་གཉེན་པོ་འདུ་བྱེད་བརྒྱད་བསྟེན་པ་དེ་བྱེད་ཐུབ་ན་འགྲིག་གི་རེད། མེད་ན་ནི་འདི་དགུ་དེ་བློ་ལ་ཟིན་བྱས། སེམས་འཇོག་པ་ཟེར་དང་རྒྱུན་དུ་འཇོག་པ་ཟེར་གྱི་འདུག་ད་དེ་ངེས་པར་དུ་དགོས། སེམས་འཇོག་པ། རྒྱུན་དུ་འཇོག་པ། གླན་ཏེ་འཇོག་པ། ཞི་བར་བྱེད་པ། དུལ་བར་བྱེད་པ། རྣམ་པར་དུལ་བར་བྱེད་པ། ཨ་ནི། རྩེ་གཅིག་ཏུ་འཇོག་པ་དང་མཉམ་པར་འཇོག་པ་ཟེར་གྱི་འདུག་བ། དེའི་དོན་དག་དེ་ཧ་གོ་ནས་ཨ་ནི་མར་བསྡད་ཚར་དུས་བ་ལ་ཨ་ནི། རྒྱལ་བ་རིན་པོ་ཆེ། ཨ་ནི་སྟོན་པ་བཅོམ་ལྡན་འདས་ཨ་ནི་སྤྱན་རས་གཟིགས་རྗེ་བཙུན་སྒྲོལ་མ་གང་དང་གཅིག་གི་སྐུ་སྒོམ་གྱི་ཡིན་ན་ཡང་ད་དེ་ལ་སོ་སོ་གི་དམིགས་པའི་གོ་རིམ་དེ་མ་འཁྲུལ་བ་བྱས་ནས་ཨ་ནི་བསམ་བློ་བཏང་བྱས་ཨ་ནི་བསྡད་དགོས་རེད་གསུངས་རེད། སྒོམ་རྒྱབ་དུས་དང་པོ་སྒོམ་རྒྱབ་དུས་རྒྱུན་རིང་པོ་རྒྱག་རྒྱུ་ཡོད་མ་རེད་ཟེར་ལ་རེད། གྲངས་མང་པོ་རྒྱག་དགོས་རེད། ཡུན་ཐུང་ལ་གྲངས་མང་བ་རྒྱག་དགོས་རེད་ཟེར་ལ་རེད། དང་པོ་ལས་རྒྱུན་རིང་པོ་པ་ཆུ་ཚོད་ཕྱེད་ཀ་ཟེར་སྐར་མ་20 30་རྒྱབ་བཤད་པ་ཡིན་ན་གཞུག་ལ་རྒྱག་སྙིང་མ་བྲོ་བའི་སེམས་དེ་ཆགས་འགྲོ་གི་རེད་ཟེར་ལ། སྐར་མ་5་10་ཡུན་ཐུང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 ་གྲངས་མང་ཡུན་ཐུང་གྲངས་མང་ཟེར་ཏེ་རྒྱག་དགོས་རེད་ཟེར་ལ་རེད། དེ་ཡང་ཐོག་མ་ཇ་བླུག་ཡ་བྱ། དེ་ཡང་ཐོག་མ་སྟོབས་དང་པོ་དམིགས་པ་ལ། ད་དེ་ཡིན་ན། དེ་ཡང་ཐོག་མར་སྟོབས་དང་པོ་སེམས་དམིགས་པ་ལ་འཇུག་ཚུལ་གྱི་གདམས་ངག་ད་སྟོབས་དྲུག་གི་ནང་ལ་སྟོབས་དང་པོ་དེ། དམིགས་པ་ལ་འཇུག་ཚུལ་གྱི་གདམས་ངག་ཐོབ་པ་ཙམ་གྱིས་རྗེས་སུ་འབྲངས་ནས་སེམས་ཕྱི་རོལ་ཡུལ་ལ་འཕྲོ་རུ་མ་བཅུག་པ། སེམས་ཕྱི་རོལ་ཡུལ་དུ་འཕྲོ་རུ་མ་བཅུག་པ། ནང་དུ་བསྡུས་ནས་དམིགས་པ་ལ་སེམས་གཏོད་པ། སེམས་གནས་དང་པོ་སེམས་འཇོག་པ་ཞིག་བྱུང་ལ། སྟོབས་དྲུག་གི་ནང་ལས་ཐུབ་པའི་གི་སྟོབས་དེ་བྱས། སེམས་གནས་དགུ་གི་ནང་ལས་རང་གི་དམིགས་པ་ལ་སེམས་འཇོག་པ་ཟེར། ད་དམིགས་པ་ཟེར་དེ་སོ་སོ་གི་ཡིད་ལ་འཆར་བདེ་ཤོས་ཅིག་དགའ་ཤོས་ཅིག་ལ་བཞག་དགོས་རེད་ཟེར་ལ་རེད། དཔེར་ན། དཔེ་ཆ་ད་ལྟ་འདི་ལ་ཤོད་ད་བུད་མེད་དེ་འདྲས་ཡིན་ན་སྐྱེས་པ་ཡིན་ན་བུད་མེད་དེ་འདྲས་ལ་དམིགས་བྱས་སྒོམ་ན་འགྲིག་གི་རེད་ལ་རེད། བུད་མེད་ཡིན་ན་སྐྱེས་པ་དེ་འདྲས་ལ་དམིགས་བྱས་བྱས་ན་འགྲིག་གི་རེད། ཡིན་ན་ཡང་འདི་ལ་དགེ་བ་ཡོད་མ་རེད་ད་ལ། ལས་དགེ་བ་བསགས་ཡ་ཅིག་ཡོད་རེད་བ། དེ་ཡོད་མ་རེད། ཡིན་ནའི་སྒྲུབ་སེམས་གཏན་དེ་དེ་ག་རང་ཅིག་སྒྲུབ་ཀྱི་ན་སྒྲུབ་ཐུབ་ཀྱི་རེད་གསུངས་ཡོད་རེད། དེའི་ཚེ་སེམས་གནས་དང་པོ་སེམས་འཇོག་པ་ཟེར་དེ་རེད། དེ་གི་ཚེ་སེམས་གནས་སེམས་འཇོག་ཚར་བ་དེ་གི་ཚེ་ལ་དམིགས་པ་ལ་སེམས་ཆེར་གནས་སུ་མི་བཏུབ་པ་ཟེར། ད་དམིགས་པ་ལ་སེམས་གནས་པས་ན་གནས་མི་ཐུབ་པ་རྣམ་རྟོག་རི་གཟར་གྱི་འབབ་ཆུ་བཞིན་གཅིག་རྗེས་གཉིས་མཐུད་དུ་ལྟ་བུ་འོང་བས་ཟེར། རྣམ་རྟོག་ཟེར་ད་སེམས་ལ་དཔེ་འདྲ་མ་འདྲ་དྲན་བྱས་བྱས། ཨ་ནི་ཡོང་གི་འདུག་ན་རྣམ་རྟོག་མང་དུ་སོང་སྙམ། རྣམ་རྟོག་མང་དུ་སོང་ངམ་སྙམ་པ་རྣམ་རྟོག་ངོས་ཟིན་པའི་ཉམས་ཤིག་ཡོང་གི་རེད། ཨ་ནི་འདི་འདྲའི་བྱས་སེམས་གནས་ཚར་བའི་གཞུག་ལ་ཨ་ནི་སེམས་ལ་རྣམ་རྟོག་དང་དྲན་རྒྱུ་མང་པོ་ཆགས་ཀྱི་རེད། ད་སོ་སོ་ད་དུང་དེ་ག་རང་སྡུག་རུས་རྒྱབ་བྱས་པ་ན་ད་ང་ལ་དཔེ་སེམས་གཅིག་ཏུ་མ་གནས་པ་རྣམ་རྟོག་གི་སེམས་ད་ཅིག་དྲན་རྒྱུ་ཅིག་ཡོད་རེད་བ། དེ་མང་པོ་ཡོང་གི་འདུག་བསམ་མ་གི་ཨ་ནི་ངོ་ཅིག་ཟིན་ཡོང་གི་རེད་གསུང་གི་རེད། རྣམ་རྟོག་ངོས་ཟིན་པའི་ཉམས་ཤིག་ཡོང་གི་རེད་ཟེར། དེ་ནས་སྔར་སེམས་ནང་དུ་མ་ཕྱོགས་པ་ངོ་མ་ཟིན་པ་དེ་དུས་དྲན་ཤེས་བསྟེན་པའི་ལམ་ཆེན་གྱི་སྒྲིབ་པ་ལ་རྟོག་དཔྱོད་ཞུགས་པ་ལྟ་བུ་ཡིན་པས་སྐྱོན་མེད་ཡིན་ཟེར། ད་ཅིག་བྱེད་སྟངས་སེམས་ཕྱི་རོལ་དུ་གཡེང་བསྡད་པ་དེ་ངོ་མ་ཟིན་པ་བྱས། ད་སོ་སོ་གིས་མ་ཅིག་མིག་ཞགས་བརྒྱབ་བསྡད་རྒྱུ་འདྲ་བོ་ཞིག་ལམ་གྱི་སྒང་ལ་མ་སྒྲིབ་པ་འགྲོ་གི་འདུག་ན་གཅིག་འགྲོ་སོང་གཉིས་འགྲོ་སོང་ཟེར་གྱི་འདུག་དེ་འདྲའི་འདྲ་བོ་བསམ་བློ་བཏང་བསྡད་པ་གཅིག་པ་རེད་ཟེར་ལ། དེ་ནས་རིམ་བཞིན་བསྒོམས་པའི་སྟོབས་གཉིས་པ། བསམ་པའི་གི་སྟོབས་ཟེར། ད་སྟོབས་གཉིས་ཀྱི་ནང་ལས་བསམ་པའི་གི་སྟོབས་ཀྱིས་ཟེར། སེམས་དམིགས་པ་ལ་བཞག་པ་དེ་རྒྱུན་ཡང་ཡང་བསམ་ནས་བསྐྱངས་པ་ལས། རྒྱུན་ཅུང་ཟད་མཐུད་ནུས་པའི་སེམས་གནས་གཉིས་པ་རྒྱུན་དུ་འཇོག་པ་དེ་བྱེད་ཀྱི་རེད་ཟེར། སེམས་འཇོག་པ་དང་རྒྱུན་དུ་འཇོག་པ་ཟེར་གྱི་འདུག་བ། དེ་ཡོང་གི་རེད་གསུང་གི་རེད། དེའི་ཚེ་སྐབས་རེ་རྣམ་རྟོག་ཞི་ཞིང་ཟེར། ད་སེམས་རྒྱུན་དུ་འཇོག་པ་དེའི་སྐབས་ལ་སྐབས་སྐབས་ལ་སོ་སོ་གི་རྣམ་རྟོག་དེ་མེད་པ་ཆགས། སྐབས་རེ་རྣམ་རྟོག་དཔེ་ཐོལ་ཟེར་དུས་ལམ་སང་ལམ་སང་སྐྱེ་ཡོང་མཁན། སྐྱེ་བའི་ཉམས་རྣམ་རྟོག་ངལ་གསོ་བའི་ཉམས་ཤིག་ཡོང་ཞིང་ཟེར། སྐབས་རེ་སྐྱེ་སྐབས་རེ་མི་སྐྱེ་བ་བྱེད་ཀྱི་རེད་ཟེར་ལ་རེད། སེམས་གནས་དེ་ཉིད་བྱིང་རྒོད་ཧ་ཅང་མང་ཞིང་ཟེར། སེམས་འཇོག་པ་དང་རྒྱུན་དུ་འཇོག་པ་གི་སྐབས་ལ་བྱིང་བ་དང་རྒོད་པ་མང་པོ་ཡོང་གི་རེད་ཟེར་ལ་རེད། བྱིང་རྒོད་གཉིས་ཧ་ཅང་མང་ཞིང་། ཏིང་ངེ་འཛིན་ཟེར་དུས་བ་སེམས་དམིགས་པ་ལ་གནས་ཏེ་ཉུང་ཉུང་ཅིག་ལས་མི་ཡོང་བས་ཟེར། སེམས་དམིགས་པ་ལ་གཏོད་པ་ལ་འབད་པས་བསྒྲིམ་དགོས་པས་ཟེར། ད་ཡིད་བྱེད་བཞི་གི་ནང་ལས་ཡིད་བྱེད་བཞི་གི་ནང་ཚན་བསྒྲིམས་ཏེ་འཇུག་པའི་ཡིད་བྱེད་དཔེ་གཟབ་གཟབ་ཞེ་པོ་ཅིག་སྒོམ་དགོས་རེད་ཟེར་ལ་རེད། སེམས་འཇོག་པ་དང་རྒྱུན་དུ་འཇོག་པའི་གནས་སྐབས་འདི་ལ་བྱིང་རྒོད་མང་པོ་ཡོང་གི་རེད་ལབ་སོང་ང་། དེའི་སྐབས་དུ་ལ་སྟོབས་བཞི་གི་ནང་ལས། ཡིད་བྱེད་བཞི་གི་ནང་ལས་བསྒྲིམས་ཏེ་འཇུག་པ་དེ་ཡོང་གི་རེད་ཟེར་ལ་རེད། དེ་ནས་སྟོབས་གསུམ་པ་དྲན་པའི་སྟོབས་ཀྱིས་རིམ་པ་བཞིན་དུ་སེམས་དམིགས་པ་ལས་གཞན་དུ་གཡེངས་སོང་ན་འཕྲལ་དུ་ཤེས་ནས་སྔར་གྱི་དམིགས་པ་ལ་འཇོག་པ་སེམས་གནས་གསུམ་པ་བླན་ཏེ་འཇོག་པ་ཞེས་པ་དེ་བྱུང་ཟེར། བླན་ཏེ་འཇོག་པ་ཟེར་སེམས་དམིགས་པ་ལ་ཚུར་ཡང་བསྐྱར་ཚུར་ཁྲིད་ཡོང་ཡ་དེ་བྱུང་གི་རེད་ཟེར་ལ། བླན་ཏེ་འཇོག་པ་དེ་བྱུང་ཟེར། དེའི་རྗེས་དང་པོ་ནས་དྲན་པའི་གི་ཤུགས་སྐྱེས་པའི་དམིགས་པ་ལ་ཡིད་གཡེང་བ་མི་བྱེད་པར་སེམས་རང་བཞིན་གྱིས་རྒྱ་ཆེ་བ་ལས་ཡང་ཡང་བསྡུས་ཏེ་ཕྲ་བ་བྱས་ནས་གོང་ནས་གོང་དུ་འཇུག་པའི་སེམས་གནས་བཞི་པ་ཉེ་བར་འཇོག་པ་ཞེས་བྱུང་ཟེར། ད་སེམས་གནས་བཞི་པ་དེ་ཉེ་བར་འཇོག་པ་དེ་བྱུང་ནས་དེའི་གནས་སྟོབས་བཞི་པ་ཤེས་བཞིན་གྱི་སྟོབས་ཀྱི་ནང་ཚན། ཤེས་བཞིན་གྱི་སྟོབས་ཀྱི་རྣམ་རྟོག་དང་ཉེས་མྱོང་མཚན་མ་ལས་འཕྲོ་བའི་ཉེས་དམིགས་ཤེས་བཞིན་གྱིས་རིག་ནས་དེ་ཉིད་ལས་འཕྲོ་མི་སྟེར་ཞིང་ཟེར། ཏིང་ངེ་འཛིན་གྱི་ཡོན་ཏན་བསམ་གྱིས་དེ་ལ་དགའ་བ་སེམས་གནས་ལྔ་པ་བསྡུ་བར་བྱེད་པ་དེ་བྱུང་གི་རེད་ཟེར་ལ། ད་རྣམ་རྟོག་དང་དུ་བ་ཕར་བཤད་འགྲོ་ཡ། རྣམ་གཡེང་གི་ཉེས་དམིགས་ཤེས་བཞིན་གྱིས་རིག་ན་ཏིང་ངེ་འཛིན་ལ་མི་དགའ་བ། འགོག་པའི་སེམས་གནས་དྲུག་པ་ཞི་བར་བྱེད་པ་ཞེས་བྱུང་བས། དེ་ནས་སྟོབས་ལྔ་པ་བརྩོན་འགྲུས་ཀྱི་སྟོབས་ཀྱིས་ཆགས་སེམས་དང་ཁྲོ་བ་དང་། ཨ་ནི་ཅིག་སོ་སོ་ཞེན་ཆགས་ཡོད་ས། ཨ་ནི་སེམས་ཕྱི་རོལ་ལ་འཕྲོ་འགྲོ་ས། ཡང་ན་བྱིང་རྨུགས་སུ་གཉིད་དང་རྨུགས་པ་ སོགས་ཕྲ་མོའང་སྐྱེས་མ་ཐག་ཏུ་དང་དུ་མི་ལེན་པ། བརྩོན་པས་སྤང་བར་བྱེད་པའི་སེམས་གནས་བདུན་པ་རྣམ་པར་ཞི་བར་བྱེད་པ་ཞེས་བྱུང་ཟེར། ད་སེམས་གནས་བདུན་པ་ལ་སླེབས། རྣམ་པར་ཞི་བར་བྱེད་པ་དེ་བྱུང་ཟེར། སེམས་གནས་གསུམ་པ་ནས་བདུན་པའི་བར་གྱི་ལྔ་པོ་དེ་ལ་ཏིང་ངེ་འཛིན་གནས་པ་ཤས་ཆེ་ཡང་ཟེར། སེམས་གནས་གསུམ་པ་བླངས་ཏེ་འཇོག་པ་ཟེར། ད་ལྟ་ཉེ་བར་འཇོག་པ་དང་བསྡུ་བར་བྱེད་པ་དང་རྣམ་པར་བསྡུ་བར་བྱེད་པ་ཟེར་གྱི་འདུག་བ། དེའི་སྐབས་དུ་ལ་ཏིང་ངེ་འཛིན་ཡག་པོ་ཡོང་གི་རེད་འདུག་གི། ཨ་ནི་བྱིང་བ་དང་རྒོད་པ། བྱིང་རྒོད་དེ་ཨ་ནི་བར་དུ་གཅོད་པའི་གི་ཤས་ཆུང་ཞིང་འཇུག་པའི་སྐབས། ཡིད་བྱེད་ཀྱི་སྐབས་ཡིན་ཟེར། དེ་ནས་ཡང་བརྩོན་འགྲུས་ཀྱི་སྟོབས་ཀྱིས་ཟེར། བརྩོན་འགྲུས་ཀྱི་སྟོབས་ཀྱིས་དྲན་ཤེས་བསྟེན་ནས། བྱིང་རྒོད་སོགས་མི་མཐུན་ཕྱོགས་ཀྱི་ཏིང་ངེ་འཛིན་ལ་བར་དུ་གཅོད་མི་ནུས་པ། རྒྱུན་ཆགས་སུ་སྐྱེ་བ་སེམས་གནས་བརྒྱད་པ་རྩེ་གཅིག་ཏུ་བྱེད་པ་དེ་བྱུང་ཟེར། དེའི་སྐབས་སུ་རྩོལ་བ་རྒྱུན་པར་བསྟེན་པས་ཟེར། སེམས་གནས་བརྒྱད་པའི་སྐབས་ལ་ཡང་བསྐྱར་འབད་རྩོལ་མང་པོ་བསྟེན་པས། བསྟེན་པ་ན་བྱིང་རྒོད་ཀྱིས་བར་དུ་གཅོད་མི་ནུས་པ། ཐུན་རིང་པོ་སྐྱོང་ཐུབ་པ། ཆད་པ་མེད་པར་འཇུག་པའི་ཡིད་བྱེད་ཀྱི་སྐབས་ཡིན་ཟེར། ཆད་པ་མེད་པར་འཇུག་པའི་ཡིད་བྱེད་སྐབས་ཡིན་ཟེར། དེ་ནས་རིམ་གྱིས་བསྒོམས་པའི་སྟོབས་དྲུག་པ་ཡོངས་སུ་འདྲིས་པའི་སྟོབས་ཀྱིས་དྲན་ཤེས་བསྟེན་པས་རྩོལ་བ་མི་དགོས་པ། དམིགས་པ་ལ་རང་ཤུགས་ཀྱིས་འཇུག་པ་སེམས་གནས་དགུ་པ་མཉམ་པར་འཇོག་པ་ཞེས་བྱུང་ལ་ཟེར། ད་སེམས་གནས་དགུ་པ་ཟེར་ཏེ། སེམས་གནས་པའི་མཐའ་དགུ་པ་ཟེར། རྩེ་གཅིག་ཏུ་འཇོག་པ་ཟེར་དོ། བོད་སྔ་རབས་པ་ཁ་ཅིག་གིས་དེ་ཞི་གནས་ལ་འཁྲུལ་འགྲོ་གི་རེད་ཟེར་ལབ་དགོས་རེད། ཨོ། ལྷ་དང་ལྷ་མིན་མཆོད་པའི་རྒྱན། ཡེ་ཤེས་པད་མོ་ལ་བསྟོད་དེ། བུམ་པ་ཀུན་ལ་ཁྲུས་མཛད་མ། སྒྲོལ་མའི་ཡུམ་ལ་མཆོད་པ་ཕུལ། ད་ངས་དང་པོ་དེ་མ་ཚད་ཅིག་ཀློག་ཤོག། སེམས་གནས་དགུ་པ་དེ་ཐོབ་ཚར་བའི་གི་དེ་དུས་ཟེར། དཔེར་ན་ད་སེམས་གནས་དགུ་པ་དེ་མཉམ་པར་འཇོག་པ་ཟེར་དེའི་སྐབས་དུ་ལ། དཔེ་ཆ་སོགས་འདོན་པ་ཤིན་ཏུ་གོམས་པའི་ཚེ། དང་པོ་འདོན་པའི་ཀུན་སློང་བྱུང་ན་འགོ་བརྩམས་ནས་བར་སྐབས་སུ་སེམས་གཡེངས་ཀྱང་འདོན་པ་དེ་མི་ཆད་པར་རྩོལ་མེད་དུ་འོང་བ་ལྟར་དང་། དེ་ལབ་དགོས་རེད། ད་སེམས་གནས་དགུ་པ་དེ་སླེབས་ཚར་དུས་བ་ལ་ང་ཚོ་གི་སྒྲོལ་མ་སྐྱོར་བ་ནང་བཞིན། སྒྲོལ་མ་ཅིག་སྐྱོར་ཚར་དུས་བ་ལ་སེམས་དམིགས་པ་ལ་གཡེངས་བསྡད་པས་ན་སྒྲོལ་མ་དེ་མ་ཆད་པ་ལ་དཔེ་མི་མཉམ་དུ་ལ་སྐྱོར་འགྲོ་གི་འདུག། སྐྱོར་འགྲོ་གི་འདུག། དེ་ནང་བཞིན་ཅིག་སེམས་གནས་དགུ་པ་དེ་སླེབས་ཚར་དུས་བ་ལ་སེམས་འཇོག་པ་དང་སེམས་དེ་དམིགས་པ་ལ་ཕར་འཇགས་པ་དེ་ག་རང་གིས་ཨ་ནི་སོ་སོ་གི་བསམ་བློ་བཏང་མི་དགོས། རྒྱུན་དུ་འཇོག་པ། བླངས་ཏེ་འཇོག་པ། ཉེ་བར་འཇོག་པ། ཨ་ནི་ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ་ཟེར་གྱི་འདུག། རབ་ཏུ་ཞི་བར་བྱེད་པ། རྩེ་གཅིག་ཏུ་འཇོག། མཉམ་པར་འཇོག་པ་དེ་རང་བཞིན་གྱིས་ཡོང་གི་རེད་ཟེར་ལབ་དགོས་རེད་ད། ད་ནི་འབད་རྩོལ་བྱེད་མི་དགོས་ལ་རང་བཞིན་གྱིས་ཡོང་གི་རེད། དཔེར་ན་དཔེ་ཆ་ཀློག་ལ་གོམས་བསྟེན་རྒྱུ་ཅིག་དང་པོ་སྐྱོར་ཚར་དུས་བ་ཨ་ནི་སེམས་གཡེངས་བསྡད་པས་ན་མ་བརྗེད་པར་འགྲོ་བ་ནང་བཞིན་ཅིག་གིས་ཨ་ནི་དེ་ཡོང་གི་རེད་གསུང་གི་རེད། དང་པོ་སེམས་དམིགས་པ་ལ་གཏོད་པའི་དྲན་པས་ལན་གཅིག་ཟེར། དམིགས་པས་ཀྱི། མཉམ་པར་བཞག་ན་དེའི་རྗེས་དྲན་ཤེས་བསྟེན་མི་དགོས་པར་རང་ཤུགས་ཀྱིས་ཏིང་ངེ་འཛིན་དེ་རྒྱུན་མ་ཆད་པར་རྒྱུན་རིང་པོའི་བར་དུ་འཁྱོངས་པས་བྱུང་བས་ཟེར། རྩོལ་བ་མེད་པར་འཇུག་པའི་ཡིད་བྱེད་ཀྱི་སྐབས་ཡིན་ཟེར། དེ་ལྟ་བུའི་འབད་རྩོལ་མེད་པར་ཏིང་ངེ་འཛིན་གྱི་ངང་དུ་ཧྲིལ་ཧྲིལ་འགྲོ་བའི་སེམས་གནས་དགུ་པ་འདི་ཞི་གནས་རྗེས་མཐུན་པ་ཡིན་ཟེར། ད་སེམས་གནས་དགུ་པ་མཉམ་པར་བཞག་པ་དེ་ཞི་གནས་རྗེས་མཐུན་པ་ཡིན་གསུང་གི་རེད། ད་དེ་འདོད་སེམས་ཆགས་བསྡད་ཀྱི་རེད། འདོད་པའི་གི་སེམས། ཞི་གནས་ཐོབ་འགྲོ་དུས་བ་ལ་གོང་སེམས་ཐོབ་ཡོང་གི་རེད། ཁམས་གོང་མའི་གི་སེམས། སྔར་ད་ལུས་སེམས་ཤིན་སྦྱངས་བདེ་བ་ཟེར་དེ་རེད་ད། སྔར་ནས་ཤིན་སྦྱངས་ཀྱི་ཆ་དང་ཅི་དེ་ཡིན་པ། ཉེས་པ་ལྔ་སྤོང་། འདུས་པ་ཉེས་པ་དང་པོ་འདི་གི་ལེ་ལོ་གི་གཉེན་པོ་དེ་ལ། ལེ་ལོ་གི་གཉེན་པོ་དེ་ལ་དད་པ་དང་འདུན་པ་དང་བརྩོན་འགྲུས་དང་ཤིན་སྦྱངས་ཟེར་ལབ་ཡིན་པ། དེ་ཤིན་སྦྱངས་དེ་ཡར་ངོ་གོང་དུ་འཕེལ་ཡོང་དུས་བ་ལ་ཟེར་ལབ་པ་རེད། སྔར་ནས་ཤིན་སྦྱངས་ཀྱི་ཆ་ཕྲ་མོ་ཡོད་པ་རིམ་གྱིས་གོང་དུ་འཕེལ་བ་ལ་བརྟེན་ནས། སེམས་དགེ་བ་ལ་གང་ཐུབ་ཏུ་བསྐུལ་དུ་མི་རུང་བའི་གནས་ངན་ལེན་ཞེན་ནས་སེམས་ཤིན་སྦྱངས་ཏེ། དེའི་མཐུས་ལུས་ཀྱི་གནས་ངན་ལེན་དང་བྲལ་ནས་རེག་བྱ་ཆེས་ཡིད་དུ་འོང་བའི་རང་བཞིན་གྱིས་ལུས་ཤིན་སྦྱངས་སྐྱེས་པའི་ཚེ། ལུས་ལ་བདེ་ཉམས་ཆེན་པོ་དང་ཟེར། དེ་ལ་བརྟེན་ནས་སེམས་ལའང་དགའ་བའི་ཉམས་ཕུལ་དུ་བྱུང་ཟེར། དེའི་དུས་སེམས་དགའ་ཡེ་ཡེ་དེ་ཡང་རིམ་གྱིས་ཆུང་དུ་སོང་ནས་སེམས་དམིགས་པ་ལ་བརྟན་པར་གནས་པའི་ཏིང་ངེ་འཛིན་དང་རྗེས་སུ་མཐུན་པའི་ཤིན་སྦྱངས་མི་གཡོ་བའི་ཐོབ་པ་དང་དུས་མཉམ་དུ་བསམ་གཏན་དང་པོ་གི་ཉེར་བསྡོགས་བསྡུས་པའི་ཞི་གནས་འགྲུབ་ཟེར། ད་དེ་ཡིན་ཟེར་ལབ་རེད། སེམས་གནས་དགུ་པ་དེ་མཉམ་པར་འཇོག་པ་དེའི་ཁ་ཐུག་ལ། ཞི་གནས་ག་རེ་ཆགས་ཀྱི་ཡོད་མ་ཟེར་ན། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཐོབ་ཡོད་མ་རེད་ཟེར་ལབ་རེད། ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཐོབ་སོང་ན། ལུས་དང་སེམས་གཉིས་ཆ་ད་སྒོམ་འདི་འདྲས་བརྒྱབ་པ་ཡིན་ན་འདྲ། ཁ་འདོན་དགེ་སྦྱོར་གང་དག་ཅིག་བྱས་པ་ཡིན་ན་སེམས་ལ་ཡང་དཔེ་དགེ་བ་ལས་སྤྲོ་བའི་དགའ་ལྷང་ལྷང་དེ་མ་གཏོགས་ལ་ཨ་ནི་དཀའ་ལས་ཁྱོན་ནས་ཁག་འགྲོ་ཡ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། དེ་ལ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་དེ་ཡིན་ཟེར་ལབ་རེད། ད་དེ་རིང་འདི་འདྲས་བཞག་གི་ཡིན་པས་ང་ཚོ། དེ་ཚར་ས་མ་རེད། དེ་ལས་མ་བསམ་གཏན་བཞི་དང་གཟུགས་མེད་བཞི་གི་དེ་ དེ་རྗེས་ཆ་ཚང་འདུག་དེ་སྡེ་ཚན་གཞུང་མ་གི་ནང་ལ་འགྲོ་ན་ཏག་ཏག་རེད་ཤག་ད་རེས་ཞི་གནས་སྒྲུབ་ཟེར་གྱི་འདུག་དེ་འགྲོ་ཚར་དུས་བ་ལ་ད་འདི་ཏོག་ཙམ་ལབ་ན་ཡག་པོ་འདུག་སྒོམ་རྒྱབ་ཡིན་ན་སེམས་གནས་མཐའ་དགུ་ཟེར་གྱི་འདུག་46་དེ་ལ་འདུག་བ། 46་དེ་ལ། ད་འདི་རེད་ད། འདིའི་དགུ་འདི་བློ་ལ་ཟིན་དགོས་རེད་ད། ངེས་པ་དོན་གྱི་བློ་ལ་ཟིན་དགོས་རེད། བློ་ལ་ཟིན་ཚར་དུས་བ་ལ་ད། དམིགས་པ་དེ་ང་ཚོ་གིས་ད། རྒྱལ་བ་རིན་པོ་ཆེའི་སྐུ་ཅིག་སྒོམ་པ་བྱས། སྒོམ་རྒྱབ་ཟིན་དུས་ཡང་ཆོ་ག་ཞེ་པོ་སྐྱོར་དགོས་མ་རེད། དགའ་ལྡན་ལྷ་བརྒྱ་འདྲ་པོ་ཅིག་མ་སྐྱོར་ཚར་བའི་གཞུག་ལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོའི་པདྨོའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་དུས་བ་བླ་མ་སྤྱི་བོ་ལ་སྒོམ་དགོས་རེད། བླ་མ་སྤྱི་བོ་ལ་སྒོམ་དགོས་རེད། སྤྱི་བོ་ལ་བསྒོམས་ནས། བླ་མའི་སྐུ་དང་གསུང་དང་ཐུགས་ཀྱི་ཡོན་ཏན་དེ་དག་ཐམས་ཅད་སོ་སོ་གི་ལུས་ངག་ཡིད་གསུམ་ལ་མར་ཐིམ་སོང་བསམ་དགོས་རེད། ཨ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་མགྲིན་པར་པདྨའི་སྟེང་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ་ཟེར་དུས་བ་ལ་བླ་མ་མགྲིན་པ་ལ་སྒོམ་དགོས་རེད། མགྲིན་པ་ལ་བསྒོམས་ནས། མཆོག་དང་ཐུན་མོང་ཟེར་མཆོག་ཟེར་དུས་བ་ལ་སོ་སོའི་ཚེ་འདིའི་སྟེང་གི་མཐུ་དང་ནུས་པ། རྐྱེན་དང་བར་ཆད་ཞི་ཡག་ཐུན་མོང་གི་དངོས་གྲུབ་ཟེར་དེ་ལ། མཆོག་གི་དངོས་གྲུབ་ཟེར་དུས་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཚེ་འདི་ཡི་རྐྱེན་ངན་བར་ཆད་ཞི་བ་དང་། དེ་ཞི་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པར་ཤོག་ཟེར་ལབ་བླ་མ་དེ་བསྒོམས་ཏེ། ཨ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་བྱང་ཆུབ་སྙིང་པོ་བར་དུ་བརྟན་པར་བཞུགས་ཟེར་གྱི་འདུག་ཨ་ནི་བླ་མ་སོ་སོ་གི་སྙིང་ག་ལ་བཞུགས་ནས། ད་དེ་རེད་བ། ད་དགའ་ལྡན་ལྷ་བརྒྱ་དེ་སྤྱིར་བཏང་བླ་མ་ཙོང་ཁ་པ་བསྒོམས་ནས་ད་སོ་སོ་གི་རང་སེམས་དེ་ཨ་ནི་རྗེ་ཙོང་ཁ་པ་གི་རྣམ་པར་ཤར། རྣམ་པ་དེ་རྗེ་ཙོང་ཁ་པའི་རྣམ་པ་ཡིན་པ་གང་ཞིག་ལ་ངོ་བོ་དེ་སོ་སོ་གི་དྲིན་ཅན་རྩ་བའི་བླ་མ་དེ་དངོས་ཡིན་བསམ་དགོས་རེད། ད་རྡོག་རྡོག་རང་བཤད་པ་ཡིན་ན། དེ་བསྒོམས་ནས། བདག་གི་སྙིང་གར་པདྨའི་སྟེང་བཞུགས་ནས་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། བྱང་ཆུབ་སྙིང་པོ་བར་དུ་བརྟན་པར་བཞུགས་ཟེར། ད་སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ངེད་ཀྱི་སྙིང་ག་དེ་ལ་བཞུགས་རོགས་གནང་ཟེར་ལབ་དགོས་རེད། དེ་བཞུགས་ནས་དེ་སྒོམ་ཐུབ་སོང་ན་བླ་མ་སྙིང་ཞུགས་བྱས་པ་ཟེར་ལབ་དགོས་རེད། ད་སོ་སོ་གི་ཞོགས་ཀས་དེ་སྐྱོར་བ་ཡིན་ན། ཨ་ནི་ཉི་མ་གཅིག་ལ། ཨ་ནི་སོ་སོ་གི་བཟའ་བཏུང་ག་རེ་བྱས་པ་ཡིན་ན་ཡང་སོ་སོ་གི་བླ་མ་དེ་སྙིང་ག་གི་བླ་མ་དེ་ལ་མཆོད་པ་ཕུལ་བར་འགྲོ་དགོས་རེད་གསུང་གི་ཡོད་རེད། ཨ་ནི་སོ་སོ་གི་དུག་ལོག་གང་གོན་པ་ཡིན་ན་སྙིང་ག་གི་བླ་མ་སྒོམ་བསྡད་མཁན་དེ་ལ་ན་བཟའ་ཕུལ་བ་གི་མོས་པ་བྱེད་དགོས་རེད་གསུང་གི་ཡོད་རེད། ད་དེ་དཔེ་དེ་བསོད་ནམས་དཔག་ཏུ་མེད་པ་ཡོད་གསུངས་རེད། ད་ཞོགས་ཀས་དེ་བསམ་བློ་ཡག་པོ་ཅིག་བཏང་ཐུབ་ཡིན་ན་ད་ཁེ་བཟང་ཉིས་ཚ་གསུམ་ཚ་རེད། ད་ཟ་ཡ་སོ་སོ་ཟ་གི་ཡོད་རེད། ད་ཡིན་ན་སྙིང་ག་གི་བླ་མ་ལ་མཆོད་པ་ཕུལ་དགོས་རེད། གོན་ཡ་སོ་སོ་གོན་བསྡད་ཡོད་རེད། བླ་མ་ལ་ན་བཟའ་ཕུལ་བར་འགྲོ་དགོས་རེད་ཟེར། ད་དེ་ཡིན་དུས་སྙིང་ག་དེ་ལ་སྒོམ་བསྡད་རེད་བ། སྙིང་ག་དེ་ལ་སྒོམ་རེད་བ། དེ་གི་བླ་མ་དེ་ལ་སོ་སོ་གི་སེམས་འཇོག་ཟེར་དུས་བ་ད་དམིགས་པ་དེ། བླ་མ་འདི་གི་ཨ་ནི་ཅིག་སྐུ་མདོག་ཕྱག་མཚན་དང་བཅས་པ། ཞལ་རས་དང་བཅས་པ་ཐམས་ཅད་དཔེ་དགུང་ལོ་16་གི་ལོན་པའི་ན་ཚོད་ཅིག་ལ་སྒོམ་དགོས་རེད་ཟེར་ན། བླ་མ་དཔེ་དགུང་ལོ་བགྲེས་པོ་སྒོམ་རྒྱུ་ཡོད་མ་རེད་ད། བླ་མ་སྒོམ་དུས་དགུང་ལོ་བགྲེས་པོ་དང་སྐུ་གཟུགས་མི་ལེགས་པ་དེ་འདྲ་སྒོམ་རྒྱུ་ཡོད་མ་རེད་ལ། དཔེ་དགུང་ལོ་ཆུང་ཆུང་། དགུང་ལོ་15་16་གི་ཚེ་དེ་འདྲ་ཅིག་སྒོམ་དགོས་རེད་ད། ད་དེ་འདྲ་ཅིག་བསམ་བློ་བཏང་། དེ་ལ་སེམས་འཇོག་པ་བྱས། དེ་ལ་རྒྱུན་དུ་འཇོག་པ་ཟེར་དུས་བ་ལ་སེམས་དེ་ལ་དམིགས་པ་གཏད་པ་ཙམ་མ་ཡིན་པར་དམིགས་པ་དེ་ཨ་ནི་རྒྱུན་རིང་ཚད་འདྲ་བོ་ཅིག་ཕར་སྐར་མ་5་ཚད་ཕར་འཇོག་ཐུབ་པ་ཅིག་བྱས། ད་དེའི་ཁ་ཐུག་ལ་བྱིང་བ་དང་རྒོད་པ་མང་པོ་སླེབས་ཀྱི་རེད་ཟེར་ལབ་སོང་ང་། ད་ཅི་སེམས་གནས་དང་པོ་དང་གཉིས་པའི་སྐབས་ལ་གཉིད་ཤོར་འགྲོ་ཡ་དང་བསམ་བློ་ཕྱི་རོལ་ལ་གཡེང་འགྲོ་ཡ་ཅིག་དེ་གཡེང་འགྲོ་བ་ཡིན་ན་ཡང་། ཤེས་བཞིན་གྱི་བྱ་ར་བྱས་ཀྱི་སེམས་གཡེང་འགྲོ་བ་དང་ཚུར་ཡང་བསྐྱར། ཡང་བསྐྱར་ཚུར་དམིགས་པ་དེ་ལ་བསམ་བློ་བཏང་དགོས་རེད་ཟེར་ལ་རེད། ད་གད་མོ་བཤད་ཡོད་མ་རེད། ད་དེ་དངོས་གནས་ཉམས་ལེན་བྱེད་དགོས་རེད་ད། ནམ་རྒྱུན་ཞོགས་ཀས་སྐར་མ་15་དང་20་བྱས་པ་ཡིན་ན་རེད་བ། བླ་མ་དེ་ཉིད་སྙིང་ཞུགས་ཅིག་བྱེད་ཐུབ་པ་ཡིན་ན་རེད་བ། ཚར་རེད་ལ་རེད། ལན་དེ་འཇོག་བ་ས། ཨ་ཙི་རྩེད་མོ་རྩེ་བྱས། ལན་དེ་འཇོག་ཚར་དུས་བ་ལ། ཨ་ནི། ཡང་བསྐྱར་བཞག་ཚར་དུས་བ་ལ། ཉེ་བར་འཇོག་པ་དེ་ཡོང་གི་རེད་ཟེར། ཉེ་བར་འཇོག་པ་ཟེར་དུས་བ་ལ། གཅིག་སོ་སོ་གི་བླ་མ་དེ་དྲན་ཡག་དང་དགེ་བའི་གི་སེམས་དེ་ལ་ཨ་ནི་ཡང་གཅིག་ཕན་ཡོན་དང་གཅིག་དེ་འདྲའི་ཐོག་ནས་གཅིག་སོ་སོ་གི་སེམས་དེ་ལ་གོང་ནས་གོང་དུ་ཟེར་དུས་བ་ད་གཅིག་ཡག་རུ་ཡག་རུ་འགྲོ་ཡ་དེ་ཡོད་རེད་གསུང་གི་རེད། དེ་ཡིན་དུས་བ་ལ། འདུ་བར་བྱེད་པ་ཟེར་དུས་བ་ལ། དེ་ལ་ཨ་ནི། ཅིག་དགའ་བའི་སེམས་གནས་པ་ད་དཔེ་དེ་འདུ་བར་བྱེད་པ་ཟེར་དུས་སོ་སོ་གི་ད་དེ་ད་ངས་དེ་རིང་དགེ་རྩ་ཡག་པོ་བསགས་ཐུབ་སོང་བསམ་པ། ངེད་ཀྱི་སྙིང་ག་ལ་སྒོམ་བསྡད་མཁན་བླ་མ་འདི་ད་སོ་སོ་གི་ད་དཔེ་དེ་འཁོར་བ་ངན་སོང་གི་སྡུག་བསྔལ་ལས་སྐྱབས་མཁན་གྱི་བླ་མ་དེ་ག་རང་ཡིན་བསམ་པའི་བསམ་བློ་ཡང་ནས་ཡང་དུ་བཏང་དུས་འདུ་བར་བྱེད་པ་རེད་གསུང་གི་རེད། དེ་འདྲའི་འདུ་བར་བྱེད་ཡོང་དུས་བ་ལ་ད་ཞི་བར་བྱེད་པ་ཟེར་དུས་བ་ལ། ཞི་བར་བྱེད་པ་ཟེར་རྣམ་གཡེང་དེ་ཕར་མེད་པ་ཆགས་འགྲོ་གི་རེད་གསུང་གི་རེད། རྣམ་པར་གཡེང་བ་ཟེར་གྱི་འདུག་བ། རྣམ་གཡེང་དེ་མེད་པ་ཆགས་ཡོང་དུས་བ་ལ་རྣམ་པར་ཞི་བར་བྱེད་པ། ཨ་ནི་བྱིང་བ་དང་རྨུགས་པ་གི་ཆ་ཕྲ་མོ་ཙམ་ཡང་དེ་མེད་པ་ཆགས་འགྲོ་གི་རེད། དེ་བྱས་ཡོང་དུས་བ་ལ་ཨ་ནི་རྩེ་གཅིག་ཏུ་འཇོག་པ། བྱིང་བ་དང་རྒོད་པ་གི་སྐྱོན་ཁྱོན་ནས་མེད་པ་ཆགས་ཀྱི་རེད། དེ་མཉམ་པར་འཇོག་ཨ་ནི་སེམས་གནས་དགུ་པ་ཐོབ། སེམས་གནས་དགུ་པ་ཐོབ་པའི་གཞུག་ལ་ཨ་ནི་ཅིག་སྔར་གྱི་ཤིན་སྦྱངས་ཀྱི་ལུས་སེམས་ཤིན་སྦྱངས་ཅིག་ཡོད་རེད་ད། ལུས་སེམས་ཤིན་སྦྱངས་དེ་ཡང་དེ་ངོ་ཡང་གོང་དུ་གོང་དུ་འཕེལ་ནས་ཤིན་སྦྱངས་ཀྱི་བདེ་བ་ཟིན་ནས་ཨ་ནི་སོ་སོ་གི་རྒྱུད་ལ་ཞི་གནས་མཚན་ཉིད་པ་འགྲུབ་འགྲོ་གི་རེད་གསུང་གི་རེད། ད་དེ་ཡིན་དུས་བ་སུ་ཁྱོད་ཚོ་གི་སེམས་གནས་པའི་མཐའ་དགུ་ཟེར་གྱི་འདུག་དེ་བློ་ལ་ཟིན་ཚར་དུས་བ་ལ་སྒོམ་རྒྱག་དགོས་རེད། ད་ཞོགས་ཀས་སྒོམ་མ་བརྒྱབ་ན་ཁྱོན་ནས་ཡང་ཡོང་མ་རེད། དངོས་གནས་རེད། ངས་ད་ཅི་སྤྱོད་འཇུག་གི་ཚིག་སྐྱོར་ཡིན་པ། སེམས་ཤིང་གཡེང་བ་བྱས་ནས་ནི་ས། བདེ་མཆོག་དང་ནི་དཀའ་ཐུབ་སོགས། སེམས་ཤིང་གཡེང་བ་བྱས་ན་ནི། དེ་ཉིད་རིག་པ་དོན་མི་འགྱུར་ས། རྒྱལ་བ་རིན་པོ་ཆེ་དེ་མང་པོ་དྲངས་འདུག་རེད། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་དོན་ཉན་དང་། བདེ་མཆོག་དང་ནི་དཀའ་ཐུབ་སོགས། སེམས་ཤིང་ཡུན་རིང་དུས། བདེ་མཆོག་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་སྤྱད་བྱས་ཏེ། སེམས་ཤིང་གཡེང་བ་བྱས་ན་ནི། དེ་ཉིད་རིག་པ་དོན་མི་འགྱུར་ས། ད་དཀའ་ལས་བརྒྱབ་པ་ནང་བཞིན་ཕན་ཡོན་དེ་ཡོང་གི་མ་རེད་ཟེར་ལ། དེ་འདི་བ་སེམས་དམིགས་པ་ལ་རྩེ་གཅིག་ཏུ་དེ། ཐོག་མར་ཞི་གནས་སྒྲུབ་དགོས་པའི་རྒྱུ་མཚན་ནི་ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་དེ་ལས་བྱུང་གི་རེད་ཟེར་ལབ་སོང་། ཡ་ནི་བཞག་ངོ་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་བསྔོ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི། བདག་གི་ལྷག་བསམ་དག་པའི་མཐུ་དག་གིས། རྨོངས་པའི་མུན་ཀུན་བདེ་བླག་མྱུར་འགྲུབ་ཤོག།